ད་ཤོ་ལོ་ཀ་50ཐམ་པའི་ནང་གི་11པ་རེད། 11པ་འདི་བྱེ་བྲག་ཏུ་བཤད་པ་རེད། དེ་ཡིན་དུས་དེ། ཉོན་མོངས་སྤང་བ་སྤྱིར་བསྟན་པ་དང་ན། ཉོན་མོངས་སྤང་ཚུལ་བྱེ་བྲག་ཏུ་བཤད་པ་ད་དེ་རེད། ཆི་ཟིག་བྱེ་བྲག་བཤད་པ་རེད་ཟེར་ན་ཉོན་མོངས་སྤང་ཚུལ་བྱེ་བྲག་ཏུ་བཤད་པ། དེ་སློབ་དཔོན་ལ་ནི་དམོད་པ་སྟེ། ཡམས་དང་འཚེ་བའི་ནད་རྣམས་དང་། གདོན་དང་རིམས་དང་དུག་རྣམས་ཀྱིས། རྨོངས་ཆེན་དེ་ནི་འཆི་བར་འགྱུར། 12པ་རྒྱལ་པོ་མེ་དང་དུག་སྦྲུལ་དང་། ཆུ་དང་མཁའ་འགྲོ་རྐུན་པོ་དང་། གདོན་དང་ལོག་འདྲེན་རྣམས་ཀྱིས་ཀྱང་། བསད་ནས་སེམས་ཅན་དམྱལ་བར་འགྲོ། ཞེས། ད་གོང་དུ་རང་གི་བླ་མ་ལ་བརྙས་སམ་སྨད་ན་ནི་རྟག་ཏུ་སྟེ་རྒྱུན་དུ་ཚོར་བ་སྡུག་བསྔལ་ཐོབ་བོ་ཞེས་བཞི་ཙམ་ཞིག་གོང་ན་གསུངས་བཞག་གོ་ཀ། འདི་ནས་རང་གི་བླ་མ་རྡོ་རྗེ་སློབ་དཔོན་བརྙས་ཤིང་སྨོད་པ་དེ་ལ་རྣམ་སྨིན་སྡུག་བསྔལ་ཇི་ལྟར་ཐོབ་ཚུལ་ཆ་ཚང་བཤད་དགོས་ན་བརྗོད་ཀྱིས་མི་ལང་སྟེ་མདོར་བསྡུས་ཏེ་བཤད་པ་རེད། ཡིན་ནའང་འདི་བཤད་པ་འདི་ལ་ཡང་དཔལ་མཆོག་དང་པོའི་སངས་རྒྱས་ཀྱི་དུམ་བུ་དང་པོའི་མཐའ་སོ་ན་གསུངས་པ་ག་འདི། སངས་རྒྱས་ཀུན་མཚུངས་བླ་མ་ཡིས། སློབ་དཔོན་ལ་ནི་གང་སྨད་པ། དེས་ནི་སངས་རྒྱས་ཀུན་སྨད་པའི། རྟག་ཏུ་སྡུག་བསྔལ་ཐོབ་འགྱུར་ཏེ། ད་གང་ཐོབ་གི་ཟེར་ན་རིམས་དང་དུག་དང་སྦྱར་དུག་དང་མཁའ་འགྲོ་རྣམས་ཀྱིས་གཙེས་པ་དང་གདོན་དང་ལོག་འདྲེན་གཏུམ་པོ་ཡིས། བསད་ནས་སེམས་ཅན་དམྱལ་བར་ལྟུང་གསུངས་པ་ལྟར་ལས་ཁ་ན་མ་ཐོ་བ་ཕུལ་དུ་བྱུང་བ་ཟེར་ན་ད་དེ་ཧང་གི་ཁ་ན་མ་ཐོ་བའི་སྡིག་པ། ཁ་ན་མ་ཐོ་བ་ཟེར་ན་སྡིག་པ་མི་དགེ་བ་རེད། སྡིག་པ་མི་དགེ་བ་ཟིག་ག་ད་འདི་ཧང་གི་ཚབས་ཆེན་མེད་ནི། ཚབས་ཆེན་ནང་གི་ཚབས་ཆེན་ཚབས་ཆེན་མཐར་ཐུག་པ། འོ་ཡ་འདི་མོ་ཟིག་ཡིན་ནོ་ཚུར་ལ་རྨོངས་པའི་རྨོངས་ཆེན། རང་གི་བླ་མ་རྡོ་རྗེ་ཟེར་རྨོངས་ཆེན་དག་གིས་རང་གི་བླ་མ་རྡོ་རྗེ་སློབ་དཔོན་དེ་ལ་ནི་སྒོ་གང་ཐད་ནས་བརྙས་སྨོད་བྱེད་མཁན་དེ་ལ། ད་ལུས་ཀྱི་སྒོ་ནས་ཡིན་ན་ངག་གི་སྒོ་ནས་ཡིན་ན་རེད་ཡ། ལུས་ཀྱི་སྒོ་ནས་རྣམ་འགྱུར་གཉིས་ཀྱི་ཡང་ཡོད་རྒྱུ་རེད། འཐབ་རྩོད་ཡིན་རེད་ཟེར་རྒྱུ་འདུག་ངག་གི་སྒོ་ནས་ཡ་སྒྲོ་འདོགས་སྐུར་འདེབས་རྒྱུ་ཡོད་རྒྱུ་རེད། སེམས་ཀྱི་སྒོ་ནས་ཡ་ཅིག་ལོག་ལྟ་འོ་དེ་མོ་གི་བསམ་སྦྱོར་གཉིས་ཆར་གི་བརྙས་སྨོད་བྱེད་མཁན་དེ་ལ། མཐོང་བའི་ཆོས་ཀྱི་ཟེར་ད་འདི་མཐོང་ཆོས་དང་ནི་སྐྱེས་ནས་མྱོང་འགྱུར་གྱི་ལས། དེ་མོ་གི་ལས་སུ་འགྱུར་འགྱོ་དུས་འདི་མཐོང་བའི་ཆོས་ཟེར་ཚེ་འདི་ལ་ཟེར། ཚེ་འདི་ལ་ཉེས་དམིགས་འབྱུང་ཚུལ་འདི་མདོར་བསྡུས་པ་དང་ནི་མ་མཐོང་སྐྱེ་བ་ཕྱི་མ་ལ་ཉེས་དམིགས་འབྱུང་ཚུལ་མདོར་བསྡུས་པ་འདི་ཟེར་དུ་བཤད་སྐྱིད་པོ་འདི་རེད། ད་འདིའི་སློབ་དཔོན་ལ་ནི་སྨོད་པ་སྟེ། ཡམས་དང་འཚེ་བའི་ནད་རྣམས་དང་ཟེར་ས་ནས་བསད་ནས་སེམས་ཅན་དམྱལ་བར་འགྲོ་ཟེར་སའི་བར་དུ་མཐོང་བའི་ཆོས་དེ། ཚེ་འདི་ལ་དེ་ཉེས་དམིགས་འབྱུང་རྒྱུ་དེ་ནི་མ་མཐོང་བ་དེ་ནི་སྐྱེ་བ་ཕྱི་མ་ལ་འདི་རྣམ་སྨིན་མྱོང་དགོས་ནོ་དེ་བཤད་དོན་འདི་དུས་དང་པོ་དེ་གི་ནི་མཐོང་བའི་ཆོས་དེ་ཚེ་འདིར་དེ་འདྲའི་དེ་གི་ཉེས་སྤྱོད་གི་རྣམ་སྨིན་མྱོང་ཚུལ་བཤད་སྐྱིད་པོ། འོ་ད་དེ་རེད་ནི་ད་རེས་ཟེར་རྒྱུ་རེད། སློབ་དཔོན་ལ་ནི་སྨོད་པ་སྟེ་ཟེར་ས་ནས་དེ་གི་ཞུ་ན་བསད་ནས་ཟེར་ག་བསད་ནས་ཟེར་ས་འོ་ད་དེ་བ་དེ། ད་ཐུབ་ཟེར་དུས་གོ་གི་ན། སློབ་དཔོན་ལ་ནི་སྨོད་པ་སྟེ། ཡམས་དང་འཚེ་བའི་ནད་རྣམས་དང་། གདོན་དང་རིམས་དང་དུག་རྣམས་ཀྱིས། རྨོངས་ཆེན་དེ་ནི་འཆི་བར་འགྱུར། རྒྱལ་པོ་མེ་དང་དུག་སྦྲུལ་དང་། ཆུ་དང་མཁའ་འགྲོ་རྐུན་པོ་དང་། གདོན་དང་ལོག་འདྲེན་རྣམས་ཀྱིས་བསད་ནས་ཞེས་པའི་བར་འོ་ད་དེ་མཐོང་ཆོས་མྱོང་འགྱུར་ཡིན་ནི་མྱོང་ཚུལ་དེ་བཤད་གི། དེ་གི་ད་གཉིས་པ་མ་མཐོང་བ་སྐྱེ་བ་ཕྱི་མའི་དེ་གི་ཉེས་དམིགས་སེམས་ཅན་དམྱལ་བར་འགྲོ་ཟེར་བ་དེ་ན་བསད་ནས་སེམས་ཅན་དམྱལ་བར་འགྲོ་ཟེར་རྒྱུ་དེ་སྐྱེ་བ་ཕྱི་མའི་ཉེས་དམིགས་བཤད་ནི་རེད་གསུངས་གོ། ད་དེའི་ནང་ན་དཔེར་ན་ཡམས་ཟེར་རྒྱུ་དེ་ཆི་མོ་ཟིག་ག་གོ་དགོས་ཟེར་ན། ད་ཚེ་འདིར་འབྱུང་རྒྱུ་དེ་ཡམས་ནད་ཟེར་འདི་ན་བཤད་གོ་གི། ཡམས་དང་ཟེར། ཡམས་ཟེར་རྒྱུ་དེ་ནི་རིམས་ནད་ལས་གཞན་པའི་འགོ་ནད་མི་བཟད་པ་རེད་གསུངས་གོ། ད་འགོ་གཟེར་ངན་པ། སྤྱིར་བཏང་འུ་ཚོ་གི་འགོ་ནད་ངན་པ་འགོ་གཟེར་ངན་པ་རྒྱུག་ན་ཅིག་ཉི་གྲིབ་འདྲ་ཉམས་གྲིབ་འདྲ་དམ་གྲིབ་འདྲ་དེ་མོ་ཨེ་རེད་དེ་མོ་ཟེར་གི་མོ། དེ་སྔོན་གི་རྩ་བརྒྱུད་བླ་མ་ཚོའི་མཛད་རྣམ་གི་ནང་ན་སློབ་མ་དམ་གྲིབ་ཅན་འདི་མོ་འདི་རྐྱེན་གྱི་དབང་གིས་ཅིག་སྙུང་གཞི་ཡང་མང་བོ་བྱུང་རབས། ད་སྙིང་ནད་དང་ཀླད་ནད་ལ་སོགས་མང་བོ་བྱུང་རབས་བཤད་རྒྱུ་ཡོད་གི་མོ། དེ་གི་ཅིག་གངས་ཅན་གྱི་སྤྲང་བོ་རིན་ཆེན་དཔལ་འདྲ་དམ་གྲིབ་མིན་པའི་གོས་མ་མྱོང་། གྲོགས་བླ་མ་མིན་པའི་སྐྱོན་མ་མྱོང་གསུང་རྒྱུ་འདུག་བ། དེ་མོ་གི་ནི་ཅིག་དམ་གྲིབ་ཉམས་གྲིབ་དེ་གི་འགོ་ནད་སྙིང་ནད་བྱུང་གོ་གི་མོ། སྙིང་མི་བདེ་རྒྱུ་འགོ་གཟེར་རྒྱུ་འདི་མོ་གི་ནི་བཟོད་མེད་བཟོད་མེད་གི་ནི་དེ་གི་སྡུག་བསྔལ་མྱོང་བ་དེ་ཁོ་ནོ་དེ་རེད་ཟེར་བ། ཡམས་ཟེར་རྒྱུ་དེ་འགོ་ནད་མི་བཟད་པ་ལ་གོ་ནི་རེད། སྙིང་ནད་དང་བཅས་པ། དེ་གི་ཡམས་དང་། ཉེ་བར་འཚེ་བ་ཟེར་གོ་རྒྱུ་དེ་སྲོག་ཆགས་གཏུམ་པོ་མ་རུངས་པ་རྣམས་ཀྱིས་དེ་གི་གནོད་འཚེ་ད་ཉིན་རྨི་ལམ་མངོན་སུམ་ཚུན་ཆོད་པོ་རེད། དེ་མོ་གི་ནི་དེ་སྲོག་ཆགས་གཏུམ་པོ་མ་རུངས་པ་རྣམས་ཀྱིས་གནོད་འཚེ་གི་དོན་དག་རེད་གསུངས། ཡམས་དང་ཉེ་བར་འཚེ་བ། དེ་གི་ནད་ཟེར་གོ་རྒྱུ་འདི་ཡམས་དང་རིམས་གཉིས་ཀ་ལས་གཞན་པའི་ཡམས་ནད་རིམས་ནད་ལས་གཞན་པའི་དེ་གི་ནད་རེད་ཟེར། འདི་གུར་གྱི་ལེའུ་བརྒྱད་པ་གི་ཐ་སོ་ན་ཆི་ཟིག་གསུངས་གོ་ཟེར་དུས་དེ། གཡོ་དང་སྒྱུ་ཡིས་རབ་སྦྱོར་བའི། བསྙེན་བཀུར་ལོག་པའི་གསལ་བྱེད་ནི། གློ་ཁྲག་མཛེ་ནད་ནད་ཆེན་གྱིས། ཤི་ནས་དམྱལ་བ་སོགས་པར་འགྲོ་གསུངས་པ་ལྟར་དུ་ནི། ད་ཅིག་གི་ཡམས་ནད་དང་རིམས་ནད་ལས་གཞན་པའི་མཛེ་ནད་ཟེར་བོ་འདི་འདྲ། གློ་རྡོལ་སོང་ཟེར་བོ་འདི་འདྲ། གློ་ནད་ཟེར་བོ་འདི་འདྲ། འོ་ད་དེ་མོ་གི་ཅིག་མི་འདོད་པའི་ཅིག་ནད་ཆེན་ཏག་ཏག་གི་ཐེབས་འཇོག་རྒྱུ་འདི་འདྲ། འོ་དེ་མོ་རེད་གསུང་གི་ཡོད་གི། དེ་གི་ནད་གདོན་ཟེར་རྒྱུ་དེ་ཆི་མོ་རེད་ཟེར་ནས། ལྷ་དང་ཀླུའི་གདོན་ཟེར། ད་ལྷ་ཡི་གདོན་ཀླུའི་གདོན་ལྷ་མ་ཡིན་གྱི་གདོན་ཟེར་ཆེ་གི་ཟློས་གར་སུ་ནང་ན་ཅིག་རེ་བྱ་གོ་རྒྱུ་དེ་མོ་གི་ནི་གདོན་ཐམས་ཅད་ཀྱི་གནོད་པ་ཡིན་ནི་རེད་གསུངས། རིམས་ཟེར་རྒྱུ་དེ་ཅིག་རིམས་ཉིན་གཅིག་པ་རིམས་ཉིན་གཉིས་པ་དེ་མོ་ཟེར་རྒྱུ་ག་ ད་སྙིང་གཅིག་པ་ལ་སོགས་གསོར་མི་རུང་བའི་ནད་ད་དཔེ་ནི་བཅོས་རྒྱུ་བ་ནི་མ་རེད་ཟེར་གྱི་ནད་ཅན་པོ་དེ་མྱིང་ང་རིམས་སྙིང་གཅིག་པ་ཟེར་གྱི་འདྲ། ད་གློ་བུར་ཐོག་བརྒྱབ་པ་ལྟ་བུའི་དེ་མོ་དེ་གི་རིམས་ནད་གི་ཤི་གོ་ནོ་དེ་རིམས་སྙིང་གཅིག་པ་ཅན་པོ་རེད། དེ་མོ་གི་གསོར་མི་རུང་བའི་དེ་གི་ནད་ལ་གོ་ནི་རེད། དུག་ནད་ནི་སྦྱར་དུག་ལ་སོགས་པ་སྟེ། ད་དེ་མོ་གི་ནི་ཆི་ཟེར་རྒྱུ་དེ་དུག་གིས་འཚེ་བ་དེ་མོ་ག་གོ་ནི་རེད། དེས་ན་ངོ་མའི་འདི་དག་ཐམས་ཅད་པོ་དེ་ནི་ང་ཚོའི་སྤང་བླང་གི་ཚུལ་ལ་མ་རྨོངས་པར་ཤེས་དགོས་གི་མ་གཏོགས་མིན་ནི། དེ་རིང་ཁ་སང་འུ་ཆོས་སེམས་ཅན་སྤྱི་མཐུན་གྱི་ལས་ནང་འདང་རྒྱག་ན། སྔོན་དུ་ནད་དུ་མྱོང་ཟེར་ད་མྱིང་ཙམ་ཡང་གོ་མ་མྱོང་བའི་ནད་རིགས་མང་བོ་གི་སེམས་ཅན་ཐམས་ཅད་འཚེ་བའི་དུས་རེད། འདི་དག་ཐམས་ཅད་རྒྱུ་མེད་རྐྱེན་མེད་ལས་བྱུང་བ་རྩ་བ་ནས་ནི་མ་རེད། འདི་དག་ཐམས་ཅད་པོ་རྒྱུ་རྐྱེན་ལ་འདང་རྒྱག་རྒྱུ་ན་ཡང་བསགས་པའི་ལས་ཟིག་ཚབས་ཆེན་པོ་ཡོད་རྒྱུ་རེད། འོ་ཡ་ངར་ཆ་གི་ཧར་ད་ཚིག་རག་རག་འདྲ་ཟིག་བལྟས་རྒྱུ་ན་ངོ་མ་ཅིག་གང་ས་བླ་སྤྲུལ་གི་ཅིག་བླ་མ་དང་སློབ་མའི་བར་གྲྭ་རོགས་གྲོགས་མཆོག་གི་བར་གི་དམ་ཚིག་འདི་ཆུ་ལ་ཟིག་འཕོ་ཁོ་ནོ། དམ་ཚིག་འདི་སྣང་མེད་དུ་ཞིག་ཡེ་ཁོ་ནོ་དེ་ད་ཅིག་མངོན་ཤེས་ཅན་ཟིག་གི་དེས་ན་མི་བཟོད་འདུག་རྒྱུ་ཟིག་བསམ་ན་དུས་ཚོད་མི་ཆགས་འདུག་རྒྱུ་འདྲ་འདྲ། དེ་འདི་མོ་གི་ནི་ཉམས་ཆག་ཉེས་ལྟུང་ང་འབག་ཁོ་ནས་དུས་ས་སྟེང་དམ་ཉམས་གི་གང་སོ་ཟིན་ནི་འདྲ་འདྲ་ཟིག་ཡ་བ། ད་ཕལ་ཆེར་ལོག་ཡོད་ཚོད་ཨེ་རེད། ཁྱེད་རྣམ་པ་ཅིག་གི་སྐྱེ་རྒུའི་རང་བཞིན་སེམས་ཅན་གི་བསམ་སྤྱོད་ད་ལྟོས་ད། བསམ་སྤྱོད་ཕྱིན་ཅི་ལོག་གི་ལམ་མ་སོང་ནས་ཁ་ནས་བཤད་རྒྱུ་སེམས་གི་བསམ་རྒྱུ་ལག་གི་ལས་རྒྱུ་ལྟོས་ད། འདི་མོ་མགོ་འཁོར་ལམ་ནོར་ཏག་ཏག་གི་ཤུགས་རྐྱེན་འདིའི་སྤྱི་མཐུན་གི་ལས་སྣང་གི། དེ་མི་འདོད་རྐྱེན་ངན་ཟེར་རྒྱུ་ངན་ཆོད་མྱོང་ཟེར་ད་ནམ་མྱིང་ཙམ་ཡང་གོ་མ་མྱོང་བ་མོ་ཡོང་ཁོ་རྒྱུ། དེ་འདི་དག་ཐམས་ཅད་པོ་བསགས་པའི་ལས་ཀྱི་དབང་གིས་འདི་ལས་དེ་ལ་ཡང་འདི་མོ་གི་ནི་འབྲེལ་བ་ཆེན་པོ་ཡོད་དུས་འདི་མོ་གི་བསགས་ཁོ་ནས་ལས་དེ་རྣམ་སྨིན་མྱོང་ཁོ་ནི་ཆི་མོ་ཡོད་ས་གི། འོ་འདི་མོ་ཐམས་ཅད་པོ་གཟབ་གཟབ་ཡིན་བཤགས་པ་ཡེ་རྒྱུ་འདི་མོ་གི་ནི་སྡུག་བསྔལ་གྱི་རྒྱུ་མི་དགེ་སྡིག་ལས་འདི་སོགས་སྔོན་འགོག་གནང་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། སུ་ཡིན་ན་བདེ་བ་འདོད་ད་མོ། སྡུག་བསྔལ་མི་ཁྱག་མོ། མི་བཟོད་མོ། ད་འདི་ད་རུང་དེ་བས་ཀྱང་འདི་གསོན་ཉམས་ཅན་ཟིག་ཁྲིད་རྒྱུ་ཡོད། འདི་ཅིག་ལོ་རྒྱུས་རྣམ་ཐར་ཧར་ཏི་སིར་སིར་ངར་ཆ་གི་ཅིག་ཆོས་བརྒྱུད་སོ་སོ་ད་རྩ་བརྒྱུད་བླ་མའི་མཛད་རྣམ་འདི་འདི་མོ་བཞག་བསྡད་ཁྱེར་རུང་མ་གསོན་ཉམས་ཅན་ཟིག་ཁྲིད་རྒྱུ་ཡོད་ནོ་100%་རེད། རེད་ད་ན་ད་ད་རེས་ཁྲིད་ཐེངས་དང་པོ་ཡིན་དུས་ངར་ཆ་གི་འདི་མོ་འདྲ་ཟིག་ཁྲིད་བཞག་ནམ་ཞིག་ངེས་པར་འདི་འོ་ཡ་དེ་ལྷད་མེད་ལྷད་མེད་ཀྱི་གསོན་ཉམས་ལྡན་པའི་སྒོ་ནས་ཐམས་ཅད་པོ་མཚམས་སྦྱོར་ཡི་གོ་བ་ལེན་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེ་སོགས་ཤེས་དགོས་ནི་རེད། བདེ་བ་འདོད་མཁན་ཚོ་སྡུག་བསྔལ་མི་འདོད་མཁན་ཚོ་འདི་བླ་མ་གི་དོན་དག་མ་རེད། འོ་ཡ་རང་གི་འདོད་པ་བདེ་བ་མི་འདོད་སྡུག་བསྔལ། འདི་བདེ་སྡུག་འདོར་ལེན་གྱི་དོན་དག་དང་ནི་སྲིད་ཞིའི་འཇིགས་པ་ལས་སྒྲོལ་ཐབས་མཆོག་གི་དངོས་གྲུབ་ཐོབ་ཐབས། འོ་ཡ་འདི་མོ་ལ་འབྲེལ་བ་ཧ་ལས་པ་ཆེན་པོ་ས་ལམ་ཉམས་རྟོགས་སྐྱེ་ཐབས། འབྲེལ་ཚད་དོན་དང་ལྡན་ཐབས། འདི་མོ་གི་ལེགས་ཉེས་ལ་འབྲེལ་བ་ཆེན་པོ་ཡོད་ནི་གི་ཅག་གིས་དེ་ཤེས་དགོས་ནི་རེད་ཅེས་བརྗོད། ཡ་ད་དེ་རེད། གི་ནི། དེ་བཞིན་དུ་འདི་ན་དེ་གི་རྒྱལ་པོ་དང་དུག་སྦྲུལ་དང་ཤ་ཟ། དེ་གི་ད་འདྲེ་སྲིན། དེ་གི་དེ་ཆོམ་རྐུན། ལོག་འདྲེན་གཏུམ་པོ་རྣམས་ཀྱིས་ཀྱང་དེ་འདྲའི་བླ་མ་དང་སློབ་མའི་བར་འགལ་བ་སོང་། བླ་མ་བསམ་སྦྱོར་གཉིས་ཀྱི་བསྟེན་ཚུལ་ལོག་སོང་ནས། འཆུག་སོང་ནས། དེ་མོ་གི་ནི་ཉེས་དམིགས་དེ་ཡོད་ནས། ཨོ་ཡ་ཉེས་པ་ཚབས་ཆེན་བསགས་ཡོང་མཁན་དེ་སོགས་ཟེར། འདི་མོ་གི་ནི་མི་འདོད་པ་མེད། ད་མྱི་གི་ཚིག་རྒྱུ་འདྲ་འདྲ། ཆུ་ནང་ང་ཁུར་འགྱོ་རྒྱུ་འདྲ་འདྲ། མདོར་ན་ཅི་ག་བ་འདྲིས་འགྱོ་རྒྱུ་འདྲ་འདྲ། ཐོག་གི་བསད་འཇོག་རྒྱུ་འདྲ་འདྲ། དེ་ལ་སོགས་པའི་རང་སྲོག་གཅོད་འཇོག་རྒྱུ་འདྲ་འདྲ། དེ་མོ་གི་ནི་ཅི་ཟེར་རྒྱུ་དེ་མི་འདོད་པའི་རྐྱེན་ངན་སྣ་ཚོགས་གི་ཤི་རྐྱེན་ཡེ་ད་གསུང་གོ། ཤི་རྐྱེན་བྱས་ནས་དུས་མིན་དུ་ཟེར་དགོས་འདི། ད་སྤྱིར་ན་སུ་ཡིན་རུང་ཤི་དགོས་འདི། སྐྱེ་བ་ཟིག་ལེན་ནས་བཟུང་སྟེ་ཤི་ས་མ་གཏོགས་འགྱོ་ས་མེད་གི། ད་འདི་ཅན་པོ་རིགས་དེ་དུས་མིན་དུ་འཆི་འགྱོ་བ་གསུང་གོ། དུས་ལ་མ་བབ་པར་འདི་མོའི་གློ་བུར་དུ་འཆི་བར་འགྱུར་ནས་མ་ཟད། ཤི་བའི་འོག་ཏུ་དམྱལ་བ་རྣམས་སུ་སྐྱེ་བར་འགྱུར་རོ་ཞེས་རྒྱལ་བ་རྡོ་རྗེ་འཆང་གི་བཀའ་དྲི་མ་མེད་པ་ཉིད་མི་ཚེར་དངོས་པོ་གནས་སྟངས་དེ་མོ་ཟེར། རྟེན་འབྲེལ་གྱི་ཆོས་ཉིད་དེ་མོ་ཟེར་རེད། དེ་གི་བསྐལ་གྲངས་དམྱལ་བའི་གནས་ཟིན་ནས་ཐར་འོང་རྒྱུ་བཟོ་རུང་ཚེ་རབས་ཀྱི་འཕྲེང་བ་ཐམས་ཅད་བཀྲ་མི་ཤིས་པ་ཁོ་ན་འབྱུང་སྐྱེ་གི་ནི། དེ་དེ་མོ་གི་ནི་ཉེས་ན་ཉེས་ཚབས་ཆེ་ནས་ལེགས་ན་ལེགས་ཚོགས་འབྱུང་ནི་ཟིག་རྩ་བ་ཟིན་ནོ། ད་ཡང་ནས་ཡང་དུ་མདོ་རྒྱུད་ཐམས་ཅད་པོ་ནས་ནན་ཏན་ཆེན་པོ་གསུང་བར་འགྱུར། ཕྱག་ན་རྡོ་རྗེ་སོགས་དཔའ་བསྐྱེད་དང་ལེགས་པར་ཉོན་གསུང་སྐྱེད་པོ་དེ་འདི་མོ་ཟིག་དུ་རེད་ཟེར་ནས། འོ་ཡ་དེའི་ཕྱིར་ན་རྟེན་འབྲེལ་ཆི་ཟེར་རྒྱུ་དེ་དེ་ནི་དེ་གི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཚོ་ཁ་དང་སེམས་ཀྱི་ཉེས་དམིགས་མི་ཡེ་རྒྱུ། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་མི་ཡེ་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཡིན་པར་གདམས་ནི་རེད། ད་ཤོ་ལོ་ཀ་13པ་རེད། ཐུགས་དཀྲུགས་པ་སྤང་ཚུལ་དེ། དེ་ནམ་ཡང་སློབ་དཔོན་དག་གིས་ནི་ཀུན་ཏུ་སེམས་དཀྲུགས་མི་བྱ་སྟེ། གལ་ཏེ་རྨོངས་པས་བྱས་གྱུར་ན། དམྱལ་བར་ངེས་པར་འཚེད་པར་འགྱུར་གསུངས། ད་དེའི་དོན་འདི་ཆི་ཟིག་རེད་ཟེར་ནས། འདིའི་ནམ་ཡང་སློབ་དཔོན་དག་གིས་ནི་ཟེར་འདིའི་ཚིགས་བཅད་འདི་བླ་གསང་ཐིག་ལེ་ལས་སར་བསྡུས་ནི་ཟིག་དེ་རེད། འོ་ཡ་མི་ཚེ་རང་བཟོ་གང་ཡང་མེད་གསུངས་ཡོད་གི་ན། སློབ་དཔོན་བ་ཀུ་ལས་རང་བཟོ་གང་ཡང་མེད་གི། འདིར་རྒྱུད་ཐམས་ཅད་ཀྱི་དགོངས་པ་སར་བསྡུས་གསུངས་བཞག་འདི། འུ་ཅག་གི་རྗེ་བཙུན་ཏཱ་ར་ནཱ་ཐའི་བླ་མཆོད་ཀྱི་ནང་སོང་ན། འོ་ཡ་ཅིག་མཆོད་པའི་ཕན་ཡོན་དེ་གི་ཅིག་ཆི་ཟེར་དགོས་འདྲི་གི། ཉེས་པའི་དེ་གི་ཉེས་དམིགས་མང་བོ་ཟིག་གསུང་གོ་རྒྱུ་དེ་རང་བཟོ་གང་ཡང་མེད་གི་ན། མདོ་རྒྱུད་ཐམས་ཅད་ཀྱི་དགོངས་པ་སར་བསྡུས་ཡོང་ནོ་རེད་ན། འོ་ཡ་གོ་བདེ་ཉན་སླ་ཡི། དེའི་ནང་བཞིན་འདི་བླ་གསང་ཐིག་ལེ་ལས་བསྡུས་པ་ཞིག་སྟེ། མདོར་ན། ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་རེད་ཡ། སྒོ་གསུམ་གྱི་ཀུན་སྤྱོད་གང་གི་སྒོ་ནས་ཀྱང་། ལུས་ངག་ཡིད་གསུམ། ལུས་ཀྱི་བྱ་སྤྱོད་ཡིན་ན། ངག་གི་སྨྲ་བརྗོད་ཡིན་ན། བསམ་པའི་ཁ་ཕྱོགས་ཡིན་ན། འོ་ཡ། སྒོ་གསུམ་གྱི་ཀུན་སྤྱོད་གང་གི་སྒོ་ནས་ཀྱང་ནམ་ཡང་ཟེར་བའི་དུས་ནམ་ཡང་བླ་མ་རྡོ་རྗེ་སློབ་དཔོན་དག་གམ་རང་གི་རྩ་བའི་བླ་མའི་ཐུགས་རྣམ་པ་ཀུན་ཏུ་དཀྲུག་པར་མི་བྱ་སྟེ། འདི་ན་སློབ་དཔོན་དག་གི་ནི་དཀྲུག་པར་མི་བྱ་སྟེ། ཀུན་ཏུ་སེམས་དཀྲུག་མི་བྱ་སྟེ། རྣམ་པ་ཀུན་ཏུ་ཐུགས་དཀྲུག་པར་མི་བྱ་སྟེ། གལ་ཏེ་རྨོངས་པས་བྱས་གྱུར་ན་ཟེར། ཐུགས་དཀྲུག་མི་ཉན་གི་ཟེར། གལ་ཏེ་དེ་གི་སློབ་མ་རྨོངས་དབང་། ད་འདི་ན་ཆི་ཟེར་དགོས་རེད། ཅིག་གི་ཉོན་མོངས་མང་བ། མི་ཤེས་པ་མ་གུས་པ་བག་མེད་པ་དེ་ར། མི་ཤེས་པ་མ་གུས་པ་ཉོན་མོངས་མང་བ་བག་མེད་པ་འདི་ཆ་ག་ཉེས་ལྟུང་འབྱུང་བའི་སྒོ་བཞི་ཡིན་ན། མ་ཤེས་ན་ཡང་འབྱུང་གི་ཡོད་ནི་རེད། མ་ཤེས་པ་མ་གུས་པས་ཡང་འབྱུང་གི་ཡོད་ནི་རེད། མ་གུས་པ་བག་མེད་པའི་དབང་ལ་སོང་ཡི་རང་ང་དེ་གི་དེ་གང་བྱུང་མང་བྱུང་དུ་མའི་དྲན་ཤེས་ཀྱིས་མ་བསྡམས་ན་ཡོང་གི་ཉེན་ཁ་ཡོད་ཁོ་རེད། དེ་གི་མ་གུས་པའི་དབང་གིས་ཡང་ཡོང་གི་ཡོད་ནི་རེད། དེ་མོ་གི་དབང་ལ་སོང་ནས་དེའི་རྨོངས་པའི་གཞན་དབང་དུ་སོང་བའི་སློབ་མས་བླ་མའི་ཐུགས་དཀྲུག་པར་བྱས་ན། རྨོངས་པས་བྱས་གྱུར་ན། དམྱལ་བར་ངེས་པར་འཚེད་པར་འགྱུར། ད་འདི་རེད། དེ་གི་བླ་མ་ལྔ་བཅུ་པའི་རྩ་ཚིག་དེ་ཚོ་ཁྱེད་རྣམ་པའི་བློ་ན་ཡོད་ནི་མང་བོ་ཡོད་དེ་འདི། དེ་གི་ད་ལོ་སོ་ཡིན་ན་ཁྱེད་དངོས་གཞི་སང་གི་ནང་མི་སེར་གི་ནི་འདི་འདུག་ཆ་ག་ཁྱེད་ཅག་གིས་ཐུགས་བ་རེ་བཟུང་དེ་ནི། ད་དེ་གི་ཁྱེད་ཅག་ང་སྐྱ་སྐྱ་མགོ་ཐོག་ཏོ་ཐོག་འཇོག་འཇོག་སྐྱིད་པོ་དཀོན་མཆོག་དཔང་བཞག་ན་མིན་ད། དེ་རྩ་བའི་བླ་མ་བརྒྱུད་པ་བཅས་པ་ཚོའི་དེ་གི་དགོངས་པ་ལྟར་བྱིན་གྱིས་བརླབས། དེ་གི་ཕྱག་བཞེས་ཡང་འདི་མོ་ཡི་ཅིག་གི་འདི་འདུག་རེ་བཞག་རྒྱུ་ཤོར་ཁ་གི་མི་དགོ་གི། ང་རྒྱལ་རང་གཡོག་རང་གི་ཐུབ་གི། ད་ཆ་ག་ཅི་ཚག་ལོག་ཟེར་རེ། འཕྲོ་བརླག་ཟེར་རེ་བཟླས་ན་ནི་ཆོས་ཚན་མི་དགའ་གི། འདི་ཁྱེད་ནི་ཐུགས་ཀ་ཡོད་མོ། དགེ་བསྐུལ་དེ་ཁྱེད་རང་ཆ་གི། ད་དེ་དུས་འདི་མོ་ཞིག་བཞག་དགོས་འདུག་གིན། ཁ་མིན་དོན་གྱི་ཀི་ལི་ཟིག་སྐབས་ལས་ཟིག་རིག་ན་རིག་གོ་ཟིག་ཆོད་དགོ་གི་ཡ། འོ་ཡ། རིག་གོ་ཟིག་ཆོད་དགོ་གི། དུས་ཚོད་ཟིག་ཧིན་ན་ཕུག་གོ་ཟིག་འོ་ཡ། ཆོད་དགོ་གི་བསམ་ནས། དེར་དགོས་དུས་ངེས་པར་དུ་དང་པོ་ནས་སྐབས་ན་ཁྱེད་ཀྱི་བླ་མ་ལྔ་བཅུ་པ་དེ་ཐུགས་ཀ་བཟུང་། དེ་གི་ཤོག་གི་བླ་མ་ལྔ་བཅུ་པ་བློ་རྒྱུགས་སྤྲད་སྤྲད་འདྲེ། དེ་གི་བློ་རྒྱུགས་ཙམ་དུ་བློ་ན་ཡོད་ནི་གི་ཅིག་ཕན་ཐོགས་མི་འདུག་ག། འདི་གི་དེ་བློ་ན་དང་པོ་ཡོད་དགོས་ཡོད་ཀྱི་སྐད་ཆ་གི་དེ་ཡོད་ནི་དེའི་དོན་འདི་འདི་འདི་ཟེར་སྐྱིད་པོ་རེད། དེ་དེ་ཟེར་སྐྱིད་པོ་རེད་བསམ་རྒྱུ། ཡང་ནས་ཡང་དུ་སེམས་ལ་ནན་ཏན་ཆེན་པོའི་སྒོ་ནས་བསམ་བློ་འགྲོ་བཏང་ཡི་ལག་ལེན་ན་བསྟར་རྒྱུ་དེ་གལ་ཆེན་པོ་རེད། དེ་དེ་མོ་ཡ་རྒྱུ་ཡིན་ན་ངོ་མ་ཅིག་གི་གང་ས་བླ་སྤྲུལ་གི་ཅིག་རྩ་བའི་བླ་མ་བརྒྱུད་པ་གོང་མ་ཚོ་ཐུགས་རེ་ལྟ་ལུགས་བྱིན་གྱིས་བརླབས་ལུགས་ཀྱི་ཅིག་ཚོགས་རེ་བསགས་ཀྱི་སྒྲུབ་པ་རེ་བཞེངས་ཐུབ་པ་དེ་ལོག་ཨེ་མི་འགྱོ། མིན་ནི་དེ་འདི་མོ་དེ་གི་ཉེན་ཁ་ཆེ་ས་ཟིག་ཡིན་ན། ད་འདི་ནས་མ་ར་འཁོར་རི་བླ་སློབ་བམ་འབྲེལ་བ་བཞག་དབང་བསྐུར་ཆོས་བཤད་དུས་ཆོས་ཆེ་བོ་ནས་སྨྱོ་ནི་མ་ར་ཟིན་ན། ཕྱོགས་གཅིག་ནས་བདེན་གི། ང་སྨྱོ་བཞག་ནི་འདྲི་ཟིག་རེད། དེ་ཕྱོགས་གཅིག་ནས་འདང་རྒྱག་ན་ང་སོ་སོའི་སྐྱེ་བོ་ཟིག་ཁྱེད་རྣམ་པ་ཆ་གི་བླ་མའི་མཚན་ཉིད་ཚང་གི་མི་ཚང་གི་ཟིག་བརྟག་ཡི་བཞག་ནི་མ་རེད། འོ་ང་བླ་མ་རྡོ་རྗེ་འཆང་གི་བཀའ་ཆི་མོ་བབ། དགོངས་པ་ཆི་མོ་གཏད། ཁོང་རིགས་ཆི་མོ་བརྟག་ཁྱེད་རྣམ་པའི་ཐུགས་ན་ཡོད་འདྲི། དེ་དེ་མོ་ཡིན་དུས་དེ་ནི་ང་ད་ཐབས་མེད་ལས་གི་འདི་འདྲའི་དེ་གི་བྱ་བ་འདྲི་ཟིག་ཁ་འཕྲོ་འདྲི་ཟིག་ནས་ཟླ་དགུ་ཐུག་གི་ང་ཚོ་ཆོས་དང་དམ་ཚིག་འདི་མོ་འདྲི་ཟིག་དེ་འབྲེལ་སོང་དུས། ངོ་མ་ཅིག་གང་ས་ལ་དྲུང་ནས་ཅིག་འབྲེལ་ན་འབྲེལ་གོ་ཆོད་ནས་ཕན་ཐོགས་འབྱུང་ནི་ཟིག་དེ་ཡོང་རྒྱུ་དེ་ད་སེམས་ནང་ན་ཉར་བའི་རེ་བ་གསོན་པོ་ཞིག་རེད། དེ་ཡིན་དུས་དེ་ནི་ཁྱད་པར་དུ་ནི་ཅིག་རྩ་བའི་ད་འདི་ན་ཅིག་རམ་འདེགས་པ། འདི་འདུག་སོ་ཟིན་ན་ཅང་འདི་ཟིན་འདུག་འོང་ཟིན་ན་དེ་མོ་གི་ཅང་ཅིག་ཅིག་གི་ནི་ཅང་ཡོན་ཚད་ཅན་ཟིག་མ་རེད་ད་ན། ད་ཡིན་ནའང་ནི་ཅིག་འདི་ན་རོགས་རམ་རེ་ཅ་རེ་སྐུ་རོགས་ཆེ་རེ་གནང་རོགས་དུ་མེད་ཁོ་ནི་སུན་ཆུ་བུ། དེ་ནས་འགོ་བཟུང་སྟེ། ད་ཏོ་ཏོ་ཏན་ཏན་ཟིག་རྩ་བའི་བླ་མ་བརྒྱུད་པ་གོང་མ་སུ་ཅིག་གདོང་འཚོ་མི། ཨོ་ཡ་ཅི་རྗེས་ཟིན་ནི་ཟིག་དགོས་ས་རེད། ཀུན་སྤངས་སྨོན་ལམ་བཟང་པོ་བཞུགས་གི་ད་སོ། དེ་བླ་སློབ་ཀྱི་དམ་ལྡན་དང་དམ་ཚིག་དེ་བཤེས་གཉེན་བསྟེན་ཚུལ་དུ་ཟིག་ཆ་ཚང་ཚང་གི་ཡིན་མིན་འཆོར་ས་ཟིག་རེད། དེ་དེའི་དབང་གིས་ཁོང་རིག་གི་སློབ་ཚོགས་ཀྱི་ནང་ལྟོས་དང་ངོ་མ་རྟོགས་པའི་དབང་ཕྱུག་གྲུབ་པའི་རིག་འཛིན་དེ་ཆི་མོ་ཟིག་མང་། ཡང་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་ན་འཕགས་བོད་དག་གཉིས་ཆར་ན། འོ་སེང་གེ་དཀར་པོ་སྲབ་མེད་དུ་འཕྱོ་བ་ལྟ་བུའི་མཚན་སྙན་ཅན་ཡང་རེད་དམ། མཛད་འཕྲིན་ཡང་དེ་བས་ཆེ་ཟིག་ཏུ་མེད་ག་བསམ་གྱི་ཟིན་རྒྱུ་ཆི་ཟིག་ཟིན་ན་ཁོང་གི་ཇོ་བོ་གསེར་གླིང་བ་བསྟེན་ཚུལ་གྱི་རྟེན་འབྲེལ་ཡག་སོང་ནི་ཡིན། འདི་ཡང་ནས་ཡང་དུ་ལམ་རིམ་ཆ་གི་ནང་གསུང་གི་ཡོད་རེད། དེ་རྗེ་བདག་ཉིད་ཆེན་པོའི་འགྲོ་དོན་མཛད་པ་འཕྲིན་ལས་དུ་བསམ་གྱིས་མི་ཁྱབ་པ་རེད་ད་ན་ཁོང་གི་བཤེས་གཉེན་བསྟེན་ཚུལ་ལེགས་སོང་བ་ཡིན་གསུང་གོ་ནོ། ད་མདོར་ན་བཤེས་གཉེན་བསྟེན་ཚུལ་ལེགས་པའི་མཛད་པ་འཕྲིན་ལས་དེ་སྔོན་ནས་ད་ལྟའི་བར་གྱི་ཆོས་བརྒྱུད་སོ་སོའི་རྩ་བརྒྱུད་བླ་མ་ཆ་གི་མཛད་རྣམ་བལྟས་ན་ཧ་ལས་སྐྱིད་ཟིག་རེད། བཤེས་གཉེན་བསྟེན་ཚུལ་ཉེས་སོང་ནས་དབང་གིས་རང་གཞན་དོན་དུ་ཐོན་ཟིག་ད་རང་མགོ་མ་ཐོན་པ་ད་བཤད་ན་མི་ཚར་གི། དེས་ན་ངེས་པར་དུ་རང་ལེགས་པར་འདོད་པ་ཐམས་ཅད་པོ་ནི་ཟེར་དགོས་ནའང་ཆོག་ལེགས་སུ་འདོད་པ་ཐམས་ཅད་ཀྱི་ནི་དེ་འདི་ཚོ་བསམ་བློ་ངེས་པར་དུ་བཏང་དགོས་ས་ཟིག་དེ་རེད་ཟེར་འདྲི། དེ་ཡིན་དུས། ཐུགས་ནམ་ཡང་དཀྲུག་པར་མི་བྱ་སྟེ། གལ་ཏེ་དེ་གི་དེ་སློབ་མ་རྨོངས་ཡོད་དེ་ཅིག་མི་ཤེས་ནས་མ་གོ་ནས་ཉོན་མོངས་པ་བག་མེད་པ་དེ་མོ་རེ་མ་སློབ་ན་མི་ཤེས་ག་མ་ཤེས་པ། དེ་དེ་གི་ཅང་མ་ཤེས་ན་གོ་བ་སྐྱེན་མི་ཤེས་ག་དེ་མ་གོ་བ། དེ་བག་ཆགས་ངན་གོམས་སྒོ་གསུམ་ངན་ལང་རེ་བག་མེད་རེ་ཡ། དེ་བག་མེད་པ། དེ་ཉོན་མོངས་མང་ག་འོ་དེ་མོ་གི་དབང་གི་ཉེས་ལྟུང་གི་སྒོ་ཕྱེ་ཉེས་ལྟུང་གི་ཆར་བཞིན་འབབ་གི་འདུག་ན། ད་ཁྱོད་རང་ང་སྐད་ཅིག་ཟིན་ནས་ཅིག་བསགས་ནི་ད་འདྲ་རྒྱུ་མ་རེད། ཞིང་དམ་པ་ཟིག་ཡག་མཉམ་པོ་ཟིག་དཔང་པོ་བཞག་གི་བསགས་ནས་ཡོང་བའི་ལས་ཀྱི་མི་འདུག་ག་དེ་ན་ངེས་པར་དུ་འདི་མ་ཤེས་ཐབས་མེད་རེད། ཤེས་དགོས་ངེས་ཅན་རེད་ཡ། འདི་མོ་གི་ནི་ཅིག་རྩ་བའི་ཁ་འཕྲོ་ན་བྱ་བ་འདི་མོའི་ལས་ཁོ་ན་ཐམས་ཅད་པོ་ ཅིག་བསྟན་པ་ཕྱིའི་ཅིག་གི་ལས་འཕེལ་འགྲིབ་བ་འདང་རྒྱག་རྒྱུ་ན། འོ་ཡ་ལྟོས་བཅས་གི་གདུལ་བྱ་ཐམས་ཅད་ཀྱི་ཐུགས་རྒྱུད་ཀྱི་ཉམས་རྟོགས་ཟེར་དགོས་འདི་ས་དང་ལམ་ཉམས་དང་རྟོགས་པ་མཛད་པ་འཕྲིན་ལས་གང་ང་འདང་རྒྱག་རྒྱུ་ན། རྣམ་པའི་མིག་དཔེ་འོས་པ་ཟིག་ཏུ་ཡོང་རྒྱུ་དེ་ད་རྩ་བའི་འོས་འགན་ངོ་མ་བོ་དེ་རེད་མི་ཅ་ཟིག་ཁུ་མ་ཁུ་ད་ད་ཅི་ཆི་ཟིག་ལོན་མ་ལོན་ན་ཡིན་ལོས་ཡིན་ད་དེ་རྩ་བ་ནས་མ་རེད་ཟེར་འདི། དེས་ན་འདི་དག་ཐམས་ཅད་པོ་ཤེས་རྒྱུ་འདི་ནས་ཀྱང་གལ་ཆེན་པོ་རེད་ཟེར་གི་འདུག་གལ་ཏེ་གཏི་མུག་རྨོངས་པའི་དབང་གིས་བླ་མའི་ཐུགས་དཀྲུགས་པར་བྱས་ན། ངེས་པར་དམྱལ་བར་འཚེད་ཅིང་སྲེག་པར་འགྱུར་རོ་ཟེར། ད་སྐད་ཅིག་ཟིག་ག་ཅིག་ཤི་རྒྱུ་དམྱལ་བ་ཟིག་ལྷུང་རྒྱུ་ནས་དེའི་ཚེ་བདེ་ཆམ་ཆམ། འོ་དམྱལ་བ་ཟིག་སོང་བཞག་གི་དེ་གི་ནི་སྐད་ཅིག་ཟིག་ག་དཀར་སང་སང་ག་ལ་ཡིན་ནོ་རེད། འོ་དེ་གི་ཚེ་འདི་ཕྱིར་སྐྱེ་བའི་འཕྲེང་བ་ཐམས་ཅད་པོ་མཐོང་ཆོས་མྱོང་འགྱུར་རེད། སྐྱེས་ནས་མྱོང་འགྱུར་རེད། ལན་གྲངས་གཞན་ལ་མྱོང་འགྱུར་རེད། དེ་ཆི་མོ་གི་ནི་ཚབས་ཆེན་བཟོད་མེད་ཟིག་དེ་རེད། དེ་གི་ཟེར་ནི་རེད། དམྱལ་བར་ངེས་པར་འཚེད་པར་འགྱུར། ལུས་དེ་ཤིན་ཏུ་སྟོབས་དང་ལྡན་པས་ངེས་པར་དེ་གདོན་མི་ཟ་བར་འབྲས་བུ་འབྱིན་འགྱུར་ཟེར་ཏེ། དེ་རེད་ན་འུ་ཚོ་ཅིག་བསགས་པའི་ལས་དེ་ནང་ང་དགེ་བའི་ལས་ཟིག་བསགས་ན་སྡིག་པའི་ལས་ཟིག་བསགས་ན་ལུས་དེ་ཅིག་སྟོབས་ཆེན་ཟིག་ལྡན་ན་ཡང་ཅིག་ནུས་པ་ཆུང་ཆུང་ཅན་འདྲ་དེ་མོ་ཁྱད་པར་ཡོད་གི་ཡ། ལུས་ལས་ད། ལུས་ཤིན་ཏུ་སྟོབས་ལྡན་ཟིག་དང་ལུས་ཅིག་ནུས་པ་འབྲིང་འབྲིང་ཅན་ཟིག་དང་ལུས་ནུས་མེད་དེ་མོ་ཡོད་ས་གི་བསགས་པའི་ལས་དེ། བདེ་སྡུག་གི་རྒྱུ་དགེ་སྡིག་གི་ལས་གང་བསགས་ན། འོ་འདི་འདྲའི་ཞིང་དམ་པ་ཡུན་རིང་མཉམ་པོ་དཔང་པོ་བཞག་བཞག་པའི་བདེ་བའི་རྒྱུ་དགེ་ཚོགས་བསོད་ནམས་ཀྱི་ལས་ཟིག་བསགས་ན་ཡང་། འོ་སུ་དང་གང་གི་འགྲན་ཟླ་བྲལ་བའི་ལུས་སྟོབས་ཅན་ཡིན་ས་རེད། བདེ་བའི་རྒྱུ་དགེ་ཚོགས་བསོད་ནམས་ཀྱི་ལས་བསགས་ན། སྡུག་བསྔལ་གྱི་རྒྱུ་མི་དགེ་སྡིག་ལས་ཟིག་བསགས་བཞག་ནའང་སུ་དང་གང་གི་འགྲན་ཟླ་བྲལ་བའི་མཚམས་མེད་པ་ལྔའི་ལས་ཀྱི་དེ་འགྲན་ཟླ་མི་ཡོང་གི་ཟེར་བ་ནོ། ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་དགེ་འདུན་འཁོར་ལོ་དབྱེན་བྱེད་པ་ལ་སོགས་པའི་མཚམས་མེད་ཀྱི་ལས་ཀྱི་དེ་འགྲན་ཟླ་མི་ཡོང་གི་ཟེར་བ། འདི་མོ་གི་ལུས་ཚབས་ཆེན་ཟིག་རེད། འདི་ལུས་སྟོབས་ལྡན་ཟིག་རེད། ཨོ་ཡ། དེ་མོ་གི་ལུས་སྟོབས་ཆེ་བའི་དབང་གིས་ཆི་གི་ཟེར་ན། ངེས་པར་དེ་ནི་གདོན་མི་ཟ་བར་འབྲས་བུ་འབྱིན་འཇོག་གི་གསུང་གི་རེད། འདི་ཅིག་བཤགས་པ་འདྲ་མ་ཡིན་ན། མྱུར་མྱུར་ཐུང་ཐུང་ཡི་བཤགས་པ་མ་ཡིན། སྔོན་གྱི་ནས་དྲན་ཤེས་མ་བསྟེན་ན། ཨོ་ཡ་འདི་འབྲས་བུ་ངེས་པར་འབྱིན་འཇོག་གི་འདྲ་འདྲ་དེ་མོ་ངེས་པའི་སྡིག་པ་ཟེར་བ་འདྲ་ན་མ་ངེས་པའི་སྡིག་པ་ཟེར་བ་ཞིག་སྤྱོད་འཇུག་གི་ད་སོང་ན་གསུང་གོ་རྒྱུ་འདི་ངེས་པའི་སྡིག་པ་རེད་གསུང་གོ་གི་ཡ། ལུས་སྟོབས་ལྡན་ཡིན་ནོ། དེས་ན་རང་རྒྱུད་ཉེས་པ་བྱུང་ངམ་མ་བྱུང་བརྟག་ཤིང་། ཉེས་པ་ལ་བཤགས་སྡོམ་ཚད་དང་ལྡན་པས་སོར་ཆུད་པར་བྱེད་རྒྱུ་གལ་ཆེན་དོན་སྙིང་དུ་ངེས་ནས། ད་དེ་མོ་ཉེས་པ་ཨེ་བྱུང་མ་བྱུང་ལྟོས། ཉེས་པ་རེ་བྱུང་ཡོད་རྒྱུ་རེད་བོ་བསམ་རྒྱུ་འདྲ་དེ་མོ་དེ་གི་རང་གི་ངོས་ནས་ཡིན་ན་རོགས་ཀྱི་ཤུགས་རྐྱེན་ཡིན་ན་དེ་མོ་ཡོད་ན། འོ་ཡ་དེ་སོ་བཤགས་སྡོམ་ཚད་དང་ལྡན་པས་སོར་ཆུད་པར་བྱེད་རྒྱུ་གལ་ཆེན་དོན་སྙིང་དུ་ངེས་ནས་བཤགས་སྡོམ་བྱས་ན་ཉུང་ངུ་གི་ལས་ཡིན་རུང་སྟོབས་བཞིས་འདག་པར་བརྒྱད་སྟོང་འགྲེལ་ཆེན་གྱི་མཐའ་སོང་ན་གསུངས་ཡོད་གི་མོ། མ་ན་ད་དེ་མོ་ཟིག་བསགས་ཚར་རྒྱབ་གི་ནི་ལས་ཀྱི་མེད་ནི་ཟིན་ན་ད་ཉིད་ཀྱང་ཐག་པ་ཁུ་སིར་རྒྱབ་མོ་དེ། མ་རེད་དེ། འོན་ཀྱང་དེ་གི་དེ་འདི་མོ་གི་ནི་ངེས་པའི་སྡིག་པ། དེ་མོ་ཟིག་ཡིན་ན་ཡང་ན་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་དགོས། བཤགས་ན་དེ་རེད། དེ་རིང་དུ་མཐོལ་ལོ་བཤགས་བཟོད་པར་གསོལ་དུས་ཡང་མུ་མཐུད་དུ་དེའི་རྒྱུན་མཐུད་འདུག་ན་དེ་ཡང་སླར་ལྡོག་པའི་སྟོབས་མ་ཚང་དེ་གཉེན་པོ་སྟོབས་བཞི་མ་ཚང་གི་མོ། དེ་མོ་མ་ཡིན་པར་ནི། ལས་དེའི་རྣམ་སྨིན་འཇིགས་སྐྲག་གི་གནས་སུ་མཐོང་ནས་ཕྱིན་ཆད་མི་བྱེད་པ། ལས་དེའི་རྣམ་སྨིན་འཇིགས་སྐྲག་གི་གནས་སུ་མཐོང་ནས་སླར་ལྡོག་པ། ལས་དེའི་རྣམ་སྨིན་འཇིགས་སྐྲག་གི་གནས་སུ་མཐོང་ནས་བཤགས་པ་བྱེད་པ། ལས་དེའི་རྣམ་སྨིན་འཇིགས་སྐྲག་གི་གནས་སུ་མཐོང་ནས་བཤགས་ཡུལ་བསྟེན་པ། འོ་དེ་མོ་གི་ནི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་ན། དེ་ཆི་མོ་ཟིག་རེད་ཟེར་དུས་ཉུང་ངུ་གི་ལས་ཡིན་རུང་ད་སྟོབས་བཞིས་འདག་ཐུབ་རྒྱུ་དེ་བརྒྱད་སྟོང་འགྲེལ་ཆེན་གྱི་མཐའ་སོང་ན་གསུངས་ཡོད་པ་ནང་བཞིན་ཡིན་དུས་མ་ཤི་གི་ཟིག་ཚེ་ཡི་ལྷག་མ་ཟིག་ཡོད། ད་སྔ་ཡན་ཆོད་ཉེས་པ་ཟིག་བསགས་རྒྱུ་ངོ་མེད་ཅིག་ཚད་བཟུང་གྲངས་ཀ་ཟིག་མེད་དེ། བཤགས་རྒྱུའི་གོ་སྐབས་ལོ་ཟླ་བཞག་ཚེ་ཚེ་ཡི་ལྷག་མ་གི་ལས་ཡོད་ན། དེའི་རིང་དེ་ངེས་པར་དུ་ནི་ཅིག་བཤགས་པའི་ཐབས་ལ་བརྩོན་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་བའི་མི་ཚེ་ཕྱིན་ཆད་སྐྱེ་བའི་འཕྲེང་བ་སྤྱི་དང་ཁྱད་པར་དུ་ཤི་ཁ་ཟིན་ཆོད་པོ་ཡིན་ན་འདི་མོ་གི་ཉེས་པ་ཟིག་དབང་སྐད་ཅིག་ཙམ་ཟིག་མི་འགྲོ་རྒྱུ། འོ་རང་རང་སོ་སོའི་མ་རབས་ཀྱི་སྔོན་འགོག་ཡེད་རྒྱུ་དང་དམ་བཅའ་ཡེད་རྒྱུ་དང་སློབ་སྦྱོང་ཡེད་རྒྱུ་ཤིན་ཏུ་ནས་ཀྱང་སྦྱོང་བརྡར་ཡེད་རྒྱུ་གལ་ཆེན་པོ་རེད། ད་དེ་གི་ནི་ཤོ་ལོ་ཀ་14་པ་བཤད་བཞག་གསུམ་པ་མ་མཐོང་བའི་ཉེས་དམིགས་བཤད་ནི་རེད། ས་བཅད་ཀྱི་དབང་དུ་བཏང་ན། མནར་མེད་ལ་སོགས་འཇིགས་རུང་བའི། དམྱལ་བ་བསྟན་པ་གང་ཡིན་པ། སློབ་དཔོན་ལ་ནི་སྨོད་པ་རྣམས། དེར་ནི་གནས་པར་ཡང་དག་བཤད། ཅེས་གོང་དུ་བཤད་པའི་དམྱལ་བར་འགྲོ་ཞེས་པའི་དམྱལ་བ་ནི་ཆི་མོ་ཟིག་རེད་ཟེར་ན། རྒྱུད་སྡེ་དུ་མར་རྡོ་རྗེའི་དམྱལ་བ་ཞེས་བཤད་དོ་ཀ། དམྱལ་བ་རྡོ་རྗེའི་གདན་ཟེར་བ་རྡོ་རྗེའི་དམྱལ་བ་ཟེར་གོ་ཡང་གྲགས། མདོ་སྡེ་གི་མཐའ་སོ་ན་མནར་མེད་པའི་དམྱལ་བ་ཟེར་བཤད་གོ་གི། དེ་ལས་མནར་ཞིང་དེ་ལས་སྡུག་བསྔལ་ཆེ་བ་གཞན་མེད་པས་ན་མནར་མེད་པའི་དམྱལ་བ་དུ་མོ་ཟེར་བ། འདིའི་རྡོ་རྗེའི་དམྱལ་བ་འདི་ནི་མནར་མེད་པའི་དམྱལ་བ་འདི་གཉིས་ཀ་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གཅིག་རེད་ཟེར་གསུངས་གོ། ཡང་བླ་མ་འགའ་རེས་གྲོང་དང་དགོན་པའི་ཚུལ་དུ་ཟེར། དེ་གི་རྡོ་རྗེའི་དམྱལ་བ་དང་ནི་མནར་མེད་པའི་དམྱལ་བ་གཉིས་ཀ་གཅིག་གྲོང་དང་ཨ་ར་གཅིག་གི་གྲོང་རྡལ་གི་ཚུལ་ཡིན། འོ་དུ་མའི་ཡོད་པའི་ཚུལ་མང་ང་ཟིག་ཏུ་གསུངས་ཡོད་གི་ད་ཟེར། འོ་ད་གང་ལྟར་རུང་ཟེར་རྒྱུ་ནི་རེད། འོ་ཡ་དེའི་རྡོ་རྗེའི་དམྱལ་བ་ཡིན་ན་མནར་མེད་པའི་དམྱལ་བས་མཚོན་ཏེ། ད་འདི་ན་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཉི་ཚེ་ཉེར་འཁོར་ལ་སོགས་པའི་དམྱལ་ཁམས་18། དམྱལ་བ་འཇིགས་སུ་རུང་བ་དམྱལ་བའི་སྡུག་བསྔལ་ཟེར་ད། ད་འཇིག་རྟེན་ཁམས་ན་ལུས་དང་སེམས་ལ་སྡུག་བསྔལ་ཟིག་ག་དེ་བས་མྱོང་རྒྱུ་མེད་ནི། དེ་བས་ཚབས་ཆེ་རྒྱུ་མེད་ནི་ཡོངས་སུ་རྫོགས་པ་ཕྱོགས་གཅིག་ག་བསྡུས་བཞག་དུས་གཅིག་ག་སྤོང་བཞག་ནི་འདྲ་འདྲའི། འོ་དེའི་སྡུག་བསྔལ་འཇིགས་སུ་རུང་བ་འདི་ཟེར་ནི་རེད། འདི་ན་མནར་མེད་ལ་སོགས་འཇིགས་རུང་བ་ཟེར་རྒྱུ་དེ་མོ་གི་ནི་དམྱལ་བ་འཇིགས་སུ་རུང་བ། སྡུག་བསྔལ་མི་བཟད་པ། འཇིགས་རུང་བའི་དམྱལ་བ་བསྟན་པ་གང་ཡིན་པ། སྡུག་བསྔལ་མི་བཟད་པ་མདོ་རྒྱུད་རྣམས་ནས་གསུངས་པ་གང་ཡིན་པ་དེ་རྣམས་སུ། སུ་སྐྱེ་གི་ཟེར་ན་འདི་རྡོ་རྗེའི་དམྱལ་བ་འདི་ལ། བླ་མ་རྡོ་རྗེ་སློབ་དཔོན་ལ་སྨོད་པའི་སློབ་མ་རྨོངས་པ་རྣམས་འགྲོ་ས་ཁོ་ན་ཡིན་ཁོ་ག། དེ་ལས་གཞན་པའི་ལུས་ཟིག་གི་དེར་སྐྱེ་ཐུབ་ཀི་མེད་གི་ཟེར། རྡོ་རྗེ་དམྱལ་བ་ལ་འདི་སོ་སོར་བཞག་རྒྱུ་ན། རྡོ་རྗེ་དམྱལ་བ་ཟེར་རྒྱུ་བོ་དེ། ཨོ་ཡ། འདི་གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས་ནས་དམ་ཚིག་ཉམས་པའི་གང་ཟག་ཅན་པོ་དག་རྡོ་རྗེ་དམྱལ་བ་ལ་སྐྱེས་ནས། དེ་ལས་གཞན་པའི་ལུས་ཟིག་གི་རྡོ་རྗེ་དམྱལ་བ་སྐྱེ་མི་ཐུབ་རྒྱུ་འདྲ་འདི། དེ་མོ་གི་ནི་ཆི་ཟེར་དགོས་འདྲ། སྡུག་བསྔལ་ཐམས་ཅད་ཀྱི་ནང་གི་ད་ཟད་མེད་བཟོད་མེད་ཀྱི་སྡུག་བསྔལ། ལུས་གཞན་པ་ཟིག་སྐྱེ་དགོས་མི་ཐུབ་ནི། འདི་འདྲའི་དེ་གི་དེ་ནི་ཅིག་གསང་སྔགས་ཀྱི་དམ་ཚིག་ཉམས་པའི་གང་ཟག་དེ་སྐྱེ་ངེས་ཅན་ཡིན་ནི། བཤགས་པ་མ་ཡིན་ན། འོ་དེ་མོ་གི་དེ་གི་དེ་གནས་དེ་ཡང་རྡོ་རྗེ་དམྱལ་བ། དེ་རེད་གསུངས་ཁོ་གི། དེ་དེ་གི་དུས་ཡུན་རིང་བོའི་བར་དུ་གསུངས་རེད། འདི་ན་ཆི་ཟེར་བ་དེར་ནི་གནས་པར་ཡང་དག་བཤད་ཟེར་དུས་དེ། དེ་འདྲའི་སྡུག་བསྔལ་གྱི་གནས་དེར། ཡུན་རིང་བོའི་བར་དུ་གནས་ནས་སྡུག་བསྔལ་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་བཟོད་མེད་ཟད་མེད་དུ་མྱོང་དགོས་པར་ཡང་དག་པར་དེ་བསླུ་མེད་དུ་བཤད་དེ། འདི་རྡོ་རྗེའི་གུར་གྱི་ཐ་སོ། ལེགས་པར་དབང་བསྐུར་སློབ་མ་གང་། བླ་མའི་བཀའ་ལས་འདའ་བྱེད་པ། འཇིག་རྟེན་འདིར་ནི་འོན་པར་འགྱུར། འཇིག་རྟེན་ཕ་རོལ་དམྱལ་བར་འགྲོ། གསུངས་པ་དང་ནི། གསང་བ་འདུས་པའི་རྩ་རྒྱུད་ཀྱི་ཐ་སོ། སེམས་ཅན་མཚམས་མེད་ལ་སོགས་པ། སྡིག་པ་ཆེན་པོ་བཤད་པར་ཡང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་མཆོག་ནི་འདི་ལས་འགྲུབ། མཚམས་མེད་པའི་ལས་བསགས་བཞག་ནས། སྡིག་པ་གཞན་པ་ཐམས་ཅད། གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས་ན། དག་འགྱོ་ཐུབ་ཀི་གདའ། སྙིང་ནས་སློབ་དཔོན་སྨོད་པ་དག། བསྒྲུབས་ཀྱང་འགྲུབ་པར་ཡང་མི་འགྱུར། སྙིང་ནས་སློབ་དཔོན་སྨོད་པ་དེས་ནི། ཨོ་ཡ། དེ་མཆོག་གི་དངོས་གྲུབ་སྒྲུབ་ན་མི་འགྲུབ་གི། མཚམས་མེད་པའི་ལས་བསགས་པའི་གང་ཟག་ཟིག་ན་ནི་སྔགས་ཀྱི་སྒོར་ཞུགས་གི་དེ་མཆོག་གི་དངོས་གྲུབ་སྒྲུབ་ན་འགྲུབ་གི་གདའ། ཨོ་ཡ། སྙིང་ནས་སློབ་དཔོན་སྨོད་པ་དེས་ནི་མི་འགྲུབ་གི། ཞེས་སྡིག་པ་ཆེན་པོ་མཚམས་མེད་པ་ལྔ་ལ་སོགས་པ་བཤད་པ་རྣམས་ཀྱང་རྡོ་རྗེ་ཐེག་པའི་ལམ་གྱིས་གྲོལ་བར་བཤད་ལ། སྙིང་ནས་སློབ་དཔོན་ལ་སྨོད་པ་དེས་ནམ་ཡང་མཆོག་འགྲུབ་པའི་སྐལ་བ་མེད་པར་གསུངས་སོ་གསུངས། དེ་མོ་གི་ནི་ཚབས་ཆེན་པོ་ཟིག་དེ་རེད་ངོ་མ། འུ་ཚོ་དེ་ཅིག་སྡིག་པ་ཟིག་བསགས་ན་དེ་ཚབས་གང་ཆེ་གཏིང་གང་ཟབ། དེ་མོ་འདྲ་ཟིག་དེ་བསོད་ནམས་བཟའ་བཏུང་དེ་བསགས་ག། དེས་ན་ངེས་པར་དུ་སྐྱབས་དཀོན་མཆོག་ཀུན་འདུས་ངོ་རྩ་བའི་བླ་མ་བརྒྱུད་པ་བཅས་པ་སྐྱབས་འཇུག་ཞུས། ཁ་ནང་ཁོག་སེམས་ལས་རུང་སེམས་རྒྱུད་ཆོས་ཀྱི་ཆོས་དང་རང་སེམས་འདྲེས་པ་རིག་ཐོག་ཨེ་ཞོག་མི་ཞོག་ཐོ་ཐོ་ཏན་ཏན་དྲན་དང་ཤེས་བཞིན་གི། ཨོ་ཡ། དེ་སྲུང་བའི་ར་གར་ལས་ནམ་ཡང་མི་དོར་རྒྱུ། དྲན་དང་ཤེས་བཞིན་གི་མགོན་སྐྱབས་དཔུང་གཉེན་ཡེད་རྒྱུ། རང་མགོ་རང་གིས་སྟོན་རྒྱུ། རང་རྒྱུད་རང་གིས་བཏུལ་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེར་མ་ཟད་དེ་དང་ལྷན་ཅིག་ཟིག་ཡང་རང་ཉིད་དེ་མོ་གི་ནི་གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས་ནས་དམ་ཚིག་ཉམས་པ་དང་ནི་རྩ་བའི་བླ་མ་ལ་བརྙས་སྨོད་ལ་སོགས་པའི་དེ་འགལ་བ་བྱུང་བ་དེ་མོ་ཟིག་མིན་ན་ཡང་། གཞན་དེ་མོ་གི་ནི་གསང་སྔགས་སྒོར་ཞུགས་ཀྱི་དམ་ཚིག་ཉམས་པ་བླ་མ་དང་འགལ་ཟླར་གྱུར་བ་དེ་མོ་ཟིག་དང་ལྷན་ཅིག་ཏུ་ཟང་ཟིང་གི་ལོངས་སྤྱོད་ཀྱིས་དགའ་བར་བྱེད་པས་ཀྱང་མི་འགྲུབ་གསུངས་ཁོ་ག་དེར། དེ་ལ་ལྷན་ཅིག་ཏུ་ད་དེ་གི་ཅིག་སྐྱིད་སྡུག་མཉམ་གཤིབ་ཟང་ཟིང་གི་ལོངས་སྤྱོད་ལ་དེར་དགའ་བཞིན་སྤྲོ་བཞིན་མཉམ་སྤྱོད་བྱས་ན་ཡང་ནི་མཆོག་གི་དངོས་གྲུབ་ཐོབ་མི་ཐུབ་གསུངས་ཁོ་ནི། དངོས་གྲུབ་ཐོབ་མི་ཐུབ་གསུངས་ཁོ་ནི། ཆོས་སྤང་དང་མཚམས་མེད་ལས་ཀྱང་སྡིག་པ་འདི་ཆེ་ཟེར། དེ་དེ་མོ་རེད། དེ་གི་ད་འདི་མོ་འདིའི་ཤུགས་རྐྱེན་འདི་མོ་འདིའི་གནོན་ཤུགས་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱང་ཚབས་ཆེན་པོ་ཡིན་ནོ་ཅིག་ལོང་བ་གཅིག་གི་ཆུ་ལ་འཐུང་ན་ཡང་ཅིག་དཀའ་མོ་དཀོན་མོ་ཆི་མོ་གསུངས་ཁོ་གི། ད་ངི་ཆ་གི་ཆ་ཚང་ཕྲ་ཞིབ་མ་ཤེས་ན་རགས་རིམ་ཟིག་ཏུ་གོ་གི་འདུག་མྱོང་བ་ཡིན་ན། འོ་དེ་མོ་ཟིག་གདན་གཅིག་ལ་འདུག་ཟེར་ད། བྲག་གཅིག་ག་བསྡད་ཟེར་ད། དེ་འདི་མོ་གི་ནི་ཅིག་ཟང་ཟིང་ལ་དེ་མཉམ་དུ་སྤྱོད་རྒྱུ་ན་ཡང་དེ་མཉམ་གྲུབ་ཟེར་རྒྱུ་གི་རང་རོགས་པ་ཐམས་ཅད་པོ་བཀྲ་མི་ཤིས་པ། ལེགས་ཚོགས་སྒོ་འགག་རྒྱུ་འདྲ་འདྲ་འདི་མོ་གི་ཉེན་ཁ་ཆེན་པོ་ཡིན་འདུག་ད་སྐྱེ་ལུས་འདི་མོ་ཟིག་བླངས་ཡིས། གཞན་དོན་གཏན་དོན་ཕུན་སུམ་ཚོགས་པ་ཟིག་མ་ཡོང་རུང་གནོད་མི་སྐྱེལ་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་པོ་རེད། འོ་ཡ། དེས་ན་ངེས་པར་དུ་ཅིག་འབྲེལ་ཚད་དོན་ལྡན་ལ་སྨོན་ལམ་རྒྱག་གི་དྲན་དང་ཤེས་བཞིན་གྱི་རང་རྒྱུད་འདུལ་རྒྱུ་དེ་སོ་ཐུགས་ཉི་མ་ཞོག་མིན་ན་ད་དེ་རིང་ཁ་སང་གི་དུས་ཚོད་འདི་བས་གཟབ་གཟབ་མ་ཡིན་ན་ཆི་མོ་ཟིག་གི་མཚམས་མ་ལོག་གོ་གི། འོ་ཡ། འདིའི་ཕྱོགས་ག་བསམ་བློ་བཏང་དགོས་ས་ཨེ་ཡོད་གི། འདི་རང་བླ་མ་བློ་རི་བ་ཟིག་གི་རང་ང་སྐད་ཅིག་ཟིག་ག་གསར་རྩོམ་ཡོང་ནི་ཟིག་མ་རེད་འོ། འདི་རྒྱལ་བ་རྡོ་རྗེ་འཆང་གི་དགོངས་པ་དྲི་མ་མེད་པ། འདི་རྟེན་འབྲེལ་བསླུ་མེད་ཀྱི་ཆོས་ཉིད་ཟིག་རེད་འོ། དེས་ན་ངེས་པར་དུ་ཐམས་ཅད་ཀྱི་འདི་ཕྱོགས་སུ་གཟབ་གཟབ་ཡིན་ནས་ད་རུང་ཁྱེད་རྣམ་པས་ཟེར་གོ་རྒྱུ་རེད། ཅིག་གསོན་ཉམས་ཅན་ཟིག་འདི་ཕྱོགས་ག་ཆ་གིས་ཅིག་སློབ་གཉེར་ཡེད་རྒྱུ་གལ་ཆེ། འུ་ཅག་དུས་ཚོད་ཟིག་ག་ཅིག་ཉི་མ་10་ཁ་ཉི་མ་15་འདི་ཟིག་ཡོད་ཁ་གི་དབང་དུ་བཏང་འདི་མ་ར་གོ་བདེ་ཉན་ས་ལོ་རྒྱུས་དང་ར་སྤྲོད་ཀྱི་བཤད་ཚུལ་གི་ཤིན་ཏུ་ནས་ཀྱང་ཉན་ཡང་སྤྲོ་ས་གི། སེམས་ནན་འདི་ནས་མ་ར་ཆག་འགྱོ་ས་གི། ད་དེ་མོ་ཡིན་ནའི་སོགས་གི་འུ་ཅག་ཆོས་བརྒྱུད་གཞན་དང་དགོན་སྡེ་གཞན་ཅིག་སྔོན་བྱོན་གི་སྐྱེས་ཆེན་དམ་པ་ཐམས་ཅད་བླ་མ་བསྟེན་སའི་ཡག་པ་ཡོང་མཆོག་གི་དངོས་གྲུབ་རོལ་འགྱོ་རྒྱུ་ཆ་ག་འདི་མོའི་བཤད་ནོ་ནན་ཏན་ནས་བཤད། ཉན་ནོ་ཏོག་ཏོ་ཏན་ཏན་ཉན། དེ་ལག་ལེན་ན་བསྟར་བས་དངོས་གྲུབ་ཀྱི་སྒོ་མ་འགག་ནས་སོགས་གི། ལེགས་ཚོགས་ཀྱི་རྩ་བ་མ་འཆུག་ནས་སོགས་གི། རྩ་བ་བཤད་ནུས་པ་མི་བཤད་ཉན་ནུས་པ་མི་ཉན་རང་སྣང་གང་ཤར་ཡིན་ནས་ད་བག་ཆགས་ངན་གོམས་འགོག་སེམས་ངན་ནང་རང་རོགས་གཉིས་ཀ་དམྱལ་བ་འགྱུར་སྐྱིད། དམ་ཉམས་ཀྱི་ས་སྟེང་གང་བཞག་ན་འགྲོ་དོན་མི་ཟད་གི། འཕྲིན་ལས་མི་ཟད་གི། དེ་ན་ངེས་པར་དུ་འདི་ཕྱོགས་སོགས་ཅིག་གཟབ་གཟབ་བྱེད་རྒྱུ་གལ་ཆེན་པོ་རེད་ཟེར་རྒྱུ་ཡ། ད་དེ་མོ་ཟིག་ཏུ་རེད་ཟེར་འདྲ་རེད། དེ་དང་ལྷན་ཅིག་ཟང་ཟིང་གི་ལོངས་སྤྱོད་ཀྱིས་དགའ་བར་བྱེད་པས་ཀྱང་མི་འགྲུབ་པར་ཆོས་སྤོང་དང་མཚམས་མེད་ལས་ཀྱང་སྡིག་ཆེ་བར་གསུངས། སྲུང་མ་རྣམས་ཀྱིས་ཀྱང་མི་སྲུང་། རྡོ་རྗེ་སྙིང་པོ་རྒྱན་གྱི་མཐའ་སོགས་ཟིན་ན་ངན་པ་གཏུམ་པོ་ལིན་ཆེན་ཏེ་ཕྱོགས་བཞི་དག་ཏུ་སོང་གྱུར་ཀྱང་བློ་ལྡན་རྣམས་ཀྱིས་མི་སྲུང་བར་མདུང་ལ་སོགས་པའི་མཚོན་ཆ་ཁ་ན་མ་ཐོ་བྱེད་པ་སོགས་གསུངས་པ་ལྟར་དུ་ནི། དེ་བླ་མར་འགལ་བའི་ཉེས་སྤྱོད་དེ་དག་ནི་དངོས་གྲུབ་ཐམས་ཅད་འཕྲོག་ངན་འགྲོ་ཤིན་ཏུ་མི་བཟད་པའི་སྡུག་བསྔལ་གྱི་རྩ་བར་རྒྱུད་སྡེ་རིན་པོ་ཆེ་རྣམས་ལས་ལན་གཅིག་མ་ཡིན་པར་ཡང་ཡང་ནན་ཏན་ཆེན་པོས་གསུངས་པ་ལ་བསམ་བློ་ཙམ་ཡང་མི་འཁོར་བར་དེའི་བསྡད་དོ་ནོ་ཉེན་ཁ་ཆེ། འདི་མོ་ཡི་ད་ཁྱེད་རང་བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་རྣམ་པར་དག་པ་མ་སྲུང་། དེ་མོ་གི་ཅིག་ཤུགས་རྐྱེན་གི་ནི་ཅིག་ཉེས་པ། ཉེས་བྱས་ལ་སོགས་ཉེས་བྱས་དེ་བོན་པོ་དངོས་གཞི་འདི་མོ་ཆ་གི་ཅིག་ཕྱིར་བཅོས་ཙམ་ཟིག་བསམ་བློ་ཅིག་མི་བཏང་། རང་ང་ཀ་ཅིག་ཟེར་རྔ་རྡུང་གཏོང་དཔེ་རེ་ཅིག་མཚོ་ལོ་མཆོད་དོ་ཟེར། མགོན་སྐྱབས་དཔུང་གཉེན་ཟེར་ནི་ལྷ་གྲོང་ཟིག་མི་འདུག་དེ་རེད་ཡིན་ན་ཅིག་གི་ཅིག་དམ་ཚིག་ལ་མངོན་ལྐོག་མེད་པ་དེ་ལྷ་དང་སྲུང་མའི་བླ་རྡོ་ཡིན་གསུང་གོ་ག་ད་བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་གམ་མངོན་ལྐོག་མེད་རྒྱུ་དེ་ད་མ་མཆོད་ན་ཡང་སྲུང་མ་རང་འཁོར་འགྱུར་གྱི་བོ་དུ་མ་བསྐུར་ན་ཡང་ཨོ་ཡ་ཅིག་ལས་བཞིའི་འཕྲིན་ལས་འགྲུབ་འདུག་ནི་ཟིག་ཏུ་ཡོད་ནོ་དུ་100%་རེད། ཨོ་དེས་ན་ངེས་པར་དུ་སྐུ་གསུང་ཐུགས་ཀྱི་དམ་ཚིག་འདི་འདི་མོ་གི་གལ་ཆེན་པོ་ཟིག་ནོ་དུ་ཤེས་དགོས་གི་གསུངས་ནི་རེད། དེ་རེད། མ་ནི་དེ་མོ་གི་ནི་ཅིག་རྒྱལ་བ་རྡོ་རྗེ་འཆང་གིས་ནི་ཡང་ནས་ཡང་དུ་ནི། དེ་གསང་སྔགས་ཀྱི་འཇུག་སྒོ་དབང་རེད་ད་དབང་སྲོག་དམ་ཚིག་རེད། སྲུང་ན་སངས་རྒྱས་རེད་ཉམས་ན་དམྱལ་བ་རེད་ཟེར་ཆ་གི་དམ་ཆོས་ཟེར་དེ། འདི་ནི་དམ་ཚིག་རྡོ་རྗེའི་ཆུ། སྲུང་ན་ཚེ་འདིར་སངས་རྒྱས་ཐོབ། ཉམས་ན་དམྱལ་བར་ལྟུང་ད་རེད་ཟེར། དེ་ངོ་སྤྲད་ཁོ་རེད། དེ་དུ་མའི་ནན་ཏན་ཆེན་པོ་ཡང་ནས་ཡང་དུ་དུ་གསུང་བ་ལ་བསམ་བློ་ཙམ་ཡང་མི་འཁོར་བླ་མ་ལ་སྨོད་པ་ལ་སོགས་པའི་ལྟུང་བ་རྣམས་ལ་ཇི་མི་སྙམ་པར་འཇུག་ཀྱང་། བླ་མ་ལ་ཅིག་ཉེས་སྨོད། ད་རུང་ཅིག་ཉམས་ཆག་ཉེས་ལྟུང་ཐམས་ཅད་བར་ཡང་སྣང་མེད་དུ་གང་བྱུང་མང་བྱུང་བ་འཇུག་ཅིང་། དམ་ཚིག་དང་སྡོམ་པའི་སྲུང་སྡོམ་གྱི་རྣམ་དབྱེ་ཙམ་ཡང་ཨེ་ཤེས་མི་ལྟ་མི་ཤེས། ཀི་ལི་རེ་ཤེས་རུང་ཡལ་བར་དོར་ནས་ལམ་ཟབ་མོ་སྒོམ་ཁོ་འདྲེ་ཅན་པོ་ཡིས། ཐོས་བསམ་སློབ་གཉེར་ཡེ་ཁོ་འདྲེ་ཅན་པོ་ཡིས། བདའ་དོ་ནི་ཆ་ག་ཆི་ཟེར་ཟེར་ན། ངན་འགྲོ་ཡ་ང་བའི་སྒོ་འཕར་ཕྱེ་བཞག་ནི་རེད་གསུངས་འདུག་བའི་སྡུག་བསྔལ་ཟད་མེད་བཟོད་མེད་ཀྱི་ངན་སོང་གི་སྒོ་ཕྱེ་ནས་ཡོང་ནི་འདྲ་ཟིག་ངན་སོང་གི་སྒོ་ཕྱེ་ནི་འདྲ་ཟིག་ཅིག་མི་འདུག་རྡོ་རྗེ་སྙིང་པོ་རྒྱན་གྱི་མཐའ་སོགས་ན། གང་གིས་སློབ་དཔོན་ཡང་དག་སྨད་དེ་ནི། རྒྱུད་ཀུན་སྒྲུབ་པའི་མཆོག་ཉིད་དང་འདུ་འཛིར་རྣམ་སྤངས་ཏེ། བསྐལ་པ་སྟོང་དུ་ལེགས་བསྒྲུབས་ཀྱང་། དམྱལ་སོགས་སྒྲུབ་པར་བྱེད་པའོ་ཟེར། བདེ་མཆོག་རྩ་རྒྱུད་ལས། དམ་ཚིག་ཉམས་པ་དཀྱིལ་འཁོར་དུ། དབང་བསྐུར་དངོས་གྲུབ་ཐོབ་མི་འགྱུར་གསུངས། དེ་ན་དག་གསུངས་ཡོད་ན་དེ་ཞང་སྟོན་དམ་པ་རྒྱ་མཚོའི་ལམ་རིམ་གྱི་ནང་སོགས་ན། དེ་གི་དེ་འདྲའི་རང་གི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མའི་སྐུ་གསུང་ཐུགས་ལ་འགལ་སོང་ཡིན། དེ་གི་རྟགས་གཞན་ཟིན་ནས་ཆི་ཟེར་འདི་དེ་དེ་ནི་ཅིག་ལྷ་སྒྲུབ་ཁ་ཡི་སྔགས་ཉན་ཁ་ཡི། ལུས་ཀྱི་ཕྱི་སྐོར་སྒྲུབ་སྦྱང་ངག་གི་ཁ་འདོན་ལས་བརྗོད་ཐོས་བསམ་སློབ་གཉེར་ཧ་ར་ལྟར་སྣང་ཨ་ཧ་ཧ་བསམ་གྱི་ལས་རུང་དོན་གྱི་ཆི་ཟེར་ནི་དགེ་བ་མིན་ཟེར་བ། ཆི་ཟེར་འདི་ན་དམྱལ་བ་སྒྲུབ་ཁ་ཡོད་གསུངས་པ། ལུས་ཀྱི་ཕྱི་སྐོར་ཡེ་ཁོ་ནོ་བ་དམྱལ་བ་སྒྲུབ་ཁ་ཡོད། ངག་གི་ལས་བརྗོད་དག་དམྱལ་བ་སྒྲུབ་ཁ་ཡོད། ཨོ་ཅིག་བསམ་དང་སྦྱོར་བ་གང་ཙམ་ཐམས་ཅད་པོ་བླ་མའི་སྐུ་གསུང་ཐུགས་ལ་དེ་གི་འགལ་བ་གཞི་བཞག་གི་ཐོག་ཅིག་སྒྲུབ་མཁན་ཁོ་ནོ་དུ་ཕྱིར་བཅོས་མེད་ད། འོ་ད་དམྱལ་བ་སྒྲུབ་ནི་ཡིན་དུ་གསུང་བ་ག་ད། དགེ་བ་སྒྲུབ་ནའང་དམྱལ་བ་སྒྲུབ་ནི་ལོག་སོང་ན་མི་དགེ་བ་སྒྲུབ་ན་དམྱལ་བ་སྒྲུབ་ནོ་བཤད་མི་དགོས་པ་རེད། དེ་ནང་བཞིན་དུ་དེའང་དེར་ཞང་སྟོན་དམ་པ་རྒྱ་མཚོའི་ལམ་རིམ་ནང་ན་ཡོད་པ་དེ་ལུང་ལྡན་ཁུངས་ལྡན་གཅིག་གི་དགོངས་པ་ཡིན་ཟེར་ན། རྡོ་རྗེ་སྙིང་པོ་རྒྱན་གྱི་མཐའ་སོགས་གང་གི་སློབ་དཔོན་ཡང་དག་སྨད། དེ་ཡང་རྒྱུད་ཀུན་སྒྲུབ་པའི་མཆོག་དེའི་ཆེད་ཀྱི་ནི་དེ་ནི་གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་པོ་ལ་ཞུགས་ནས་མཆོག་གི་དངོས་གྲུབ་སྒྲུབ་པའི་ཕྱིར་དུ་ཉིད་འདུ་འཛི། དེ་ལྟ་དེར་བསྐལ་པ་སྟོང་དུ་ཟེར་བསྐལ་པ་མང་བོའི་བར་དུ་ནི་ཉིན་ཁར་མག་ཉིད། ནུབ་མོ་མག་ཉིད་ཟོས། ནུབ་མོ་མག་ཉིད་ཉིན་ཁར་མག་ཡང་། བསྐལ་པ་སྟོང་གི་བར་དུ་ནི་མཆོག་དང་ཐུན་མོང་དངོས་གྲུབ་སྒྲུབ་རུང་འགྲུབ་འོང་རྒྱུ་མེད་དེ་མི་ཐོག་ག་དམྱལ་སོགས་སྒྲུབ་པར་བྱེད་པའོ། དམྱལ་བ་སྒྲུབ་ནི་དང་ཁྱད་པར་མི་འདུག་གསུང་ངོ་ཀ་ད་འདི་དག་ཐམས་ཅད་ཀྱི་ལོ་རྒྱུས་དང་རྣམ་ཐར་དང་ལམ་རིམ་ཆ་ག་ལྟོས། དེ་རིང་ངས་འདི་མོ་བཤད་ནི་ཙམ་ཟིག་གི་རྣ་འགྱོ་མོ་སེམས་མ་འཕྲོད་མོ་ཟིག་ཡོང་ནི་མི་ཤེས་མི་ཡོང་ནི་མི་ཤེས། ད་མ་འཕྲོད་ཀྱང་བསྒྲག་དགོས་ནི་རེད། འཕྲོད་ན་ད་ཤེས་དགོས་ནི་རེད། འོ་དེས་ན་ངེས་པར་དུ་ཐམས་ཅད་ཀྱི་འདི་སོགས་གཟབ་གཟབ་ཡེད་རྒྱུ་གལ་ཆེན་པོ་རེད། མི་ནི་ད་ཅིག་ཅི་མི་སྙམ་དུ་རང་འགྲོ་ཞོར་འདུག་ཞོར་ཁ་རྒྱག་སྣ་རྒྱག་ཅིག་ས་ཟེར་རྡོ་ཟེར་རང་སོ་སོའི་ཅིག་ཉམས་ཆག་ཉེས་ལྟུང་བསགས་གི་ལེགས་ཚོགས་སྒོ་འགག་ཐ་རེ་སྲོག་བཅད་རྒྱུའི་ཉེན་ཁ་ཆེན་པོ་འདུག་དེས་ན། བདེ་ཐོབ་པར་སྡུག་བསྔལ་བྲལ་བར་འདོད་མཁན་ཞིག་ལ་ཚུར་འདི་ལས་ལྷག་པའི་གཟབ་བྱ་གལ་ཆེན་ཞིག་མེད། བདེ་བ་ཐོབ་པར་འདོད་ཅིང་སྡུག་བསྔལ་མི་འདོད་མཁན་ཟེར་ནས་བཟུང་སྟེ། འདི་འདྲའི་གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས་པའི་དབང་མཆོག་བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་སྲུང་རྒྱུ་འདི་ལས་ལྷག་པའི་གཟབ་བྱ་གལ་ཆེན་པོ་ཟིག་ཏུ་ས་སྟེང་གནམ་གཞུང་ན་མེད་པས། དེ་ཡང་། ཡ། སྐུ་གསུང་ཐུགས་ཀྱི་དམ་ཚིག་ཡག་པ་ཟིག་སྲུང་དགོས་ན། དེའི་སྲུང་བྱེད་ཀྱི་ཆ་རྐྱེན་འདྲ་བོ། སྲུང་འདོད་ཀྱི་བསམ་པ་སྐྱེ་སྐྱེ་གང་དགའ་རྒྱུ་ཡིན་ན། ལས་འབྲས་སྒོམ། ཨག་ཆ་གི་འདི་ན་ངེས་འབྱུང་སྒོམ་རིམ་གྱི་ནང་ན། མ་བྱས་མི་འཕྲོད་བྱས་པ་ཆུད་ཟོས་མི་འགྱུར། ལས་ངེས་པ་འཕེལ་ཆེ་བ་མ་བྱས་མི་འཕྲོད་བྱས་པ་ཆུད་ཟོས་སུ་མི་འགྱུར་ཚུར་ངར་ཆ་གི་མ་ར་སེམས་ནང་བླངས་ཡི་སྒོམ་ཁོ་ན། དེའི་ནང་བཞིན་དུ་མ་ར་ལས་འབྲས་ཀྱི་རྣམ་གཞག་ཐམས་ཅད་པོ། འོ་ཆེ་ཆེ་ཆུང་ཆུང་མང་མང་ཉུང་ཉུང་ཆི་མོ་གི་ནི་བློ་ལྡོག་རྣམ་བཞི་དང་ལས་རྒྱུ་འབྲས་བསྟན་པའི་ཐ་སོ་ན་གསུང་བ་གི་དེ་མོ་ཆ་ག་ལ་ཆི་གཟིགས་རོགས་གྱིས། དེ་མེད་དུ་ད་ཁྱེད་རང་ལས་འབྲས་རྒྱུན་དུ་སྒོམ་ཟེར་འདི་ངེས་འབྱུང་གི་སྒོམ་རིམ་དེ་ལས་ཀྱང་ལས་རྒྱུ་འབྲས། ལས་དགེ་བ་མ་བྱས་ན་འབྲས་བུ་བདེ་བ་འཕྲད་གཏོང་རྒྱུ་མེད་ནོ། མ་བྱས་པ་མི་འཕྲད། སྡུག་བསྔལ་གྱི་རྒྱུ་མི་དགེ་སྡིག་པའི་ལས་སུ་བསགས་བཞག་སྟེ་བཤགས་པ་མ་ཡིན་ན་རྣམ་སྨིན་མྱོང་རྒྱུ་འདི་ཐེ་ཚོམ་མེད་ནོ། མ་བྱས་མི་འགྲུབ། བྱས་པའི་ལས་ཆུད་ཟོས་སུ་མི་འགྱུར། དེ་ལས་ངེས་པ་འཕེལ་ཆེ་བ། འོ་དེ་འཕེལ་ཆེ་བ། འཕེལ་ཆེ་བ་ཟེར་གོ་ནོ་དེར་ཡ། དེ་འཕེལ་ཆེ་བ་ཟེར་ནོ་སྐད་ཅིག་རེ་རེ་བསགས་པའི་སྡིག་ལྟུང་དེ་ཚོ་ཕྱིར་ན་དུ་མི་འགྱུར་ཆེ་གི་ད། དེ་བས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས་པའི་དེའི་དམ་ཚིག་ཉམས་པའི་ཉམས་ཆག་དེ་ནི་ངོ་མའི་སྐར་ཆ་མི་འགོར་རྒྱུ། སྐར་མ་མི་འགོར་རྒྱུ། མི་ནི་སྐར་ཆ་སྐར་མ་དུས་ཚོད་ཉི་མ་ཟླ་བ་ལོ་ཡི་འགོར་ཤིན་འགོར་གི་ནག་ནང་མྱེ་ཤོར་ནི་འདྲ་བོ་ཡིན་ཡིན་ནག་ཅིག་ཡིན། འཕེལ་ཆེན་པོ་རེད། འོ་ཡ། དེ་མོ་གི་རྣམ་གཞག་ཐམས་ཅད་པོ་དེ་ནི་རྣམ་པའི་སེམས་ནང་ཅིག་བླངས་ཡིན། བླ་མ་དཀོན་མཆོག་གསུམ་སོགས་ཡིད་ཆེས་ཀྱི་ལས་རེ་ཨེ་ཡོད་གི། འོ་འདི་མོ་གི་ནི་མཆོག་གསུམ་ལ་དད་པ་ལས་འབྲས་ལ་ཡིད་ཆེས་བསྐྱེད་ད་ཁྱེད་རང་ངོ་མས་ཅིག་རང་གི་རང་བླ་མ་ཟིག་བཞག་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། བསམ་དང་སྤྱོད་པ་ཚོད་ཟིན་པར་བྱེད་རྒྱུ་ལག་པའི་བླ་མ་ཀི་ལས་ཟིན་རུང་ཨ་ཞོག་ལྟ་རྒྱུ་དེ་གལ་ཆེན་པོ་རེད། མི་ནི་སྐྱེ་བ་ཚེ་རབས་ཀྱི་དེ་མོ་བཞེངས་འཕྲོ་ཅན་ཡོད་ཡོད་རྒྱུ་རེད། ད་ནི་ད་དེ་ཀི་ལས་ར་གསལ་འདེབས་རེ་དགོས་རྒྱུ་རེད་གོ་བསམ་གི། མིན་ན་དང་པོ་ལུས་ཅན་ཟེར་འདི་དག་ཐམས་ཅད་པོ་ཤེས་དགོས་མོད། དོན་དུ་སྐུ་གསུང་ཐུགས་ཀྱི་དམ་ཚིག་རྣམ་པར་དག་པ་སྲུང་མི་ཉམས་པ་ཟིག་ཡོང་དགོས་ན་ལས་རྒྱུ་འབྲས་རྒྱུན་དུ་བསྒོམ་པ་དང་། སྤྱིར་ལས་རྒྱུ་འབྲས་རྒྱུན་དུ་བསྒོམ་པ། ཁྱད་པར་དུ་ཆི་ཟིག་བསྒོམ་དགོས། བླ་མ་ལ་བརྙས་སྨོད་དང་ཐུགས་དཀྲུགས་ཀྱི་ཁ་ན་མ་ཐོ་བའི་རྣམ་སྨིན། གསུང་ཡོད་པ་རྣམས་ཀྱི་དོན་ལ་ཡང་ནས་ཡང་དུ་བསམ་དགོས་གི་གསུང་གོ་ནོ། འོ་སྤྱིར་ལས་རྒྱུ་འབྲས་བསམ། དེ་བས་ཀྱང་ནི་གཅིག་བླ་མ་བསྟེན་པའི་ཕན་ཡོན་དང་ནི་སྐུ་གསུང་ཐུགས་ཀྱི་དམ་ཚིག་ཉམས་པའི་ཉེས་པ། འོ་འདི་དག་གི་སློབ་སྦྱོང་ཡིན། འདི་ཡང་ནས་ཡང་དུ་རྒྱལ་གསུང་དཔང་པོར་བཞག་གིན་ལམ་རིམ་ཆ་ག་ལ་བལྟས། ཐུགས་དཀྲུགས་པའི་ཁ་ན་མ་ཐོ་བའི་རྣམ་སྨིན་གསུང་བ་རྣམས་ཀྱི་དོན་ལ་བསམ་ནས་ཉེས་དམིགས་ལ་ཤིན་ཏུ་སྐྲག་པ་དང་། ཕྱིར་དུ་སྡིག་པའི་རྣམ་སྨིན་ལ་སྐྲག་པ་དང་། ཁྱད་པར་དུ་སྐུ་གསུང་ཐུགས་ཀྱི་དམ་ཚིག་ལ་འགལ་བའི་རྣམ་སྨིན་ལ་འཇིགས་ཤིང་སྐྲག་སྟེ། འཇིགས་ཤིང་སྐྲག་པ་དང་། དེ་ཡང་རྒྱུ་དེ་དག་ལས་འབྱུང་བ་ལ་ངེས་པ་བརྟན་པོ་རྙེད་པ་ལ། དེ་ཡང་དཔེར་ན་མི་འདོད་པའི་སྡུག་བསྔལ་སྤྱི་དང་བྱེ་བྲག་འདི་མོ་ཟད་མེད་བཟོད་མེད་ཀྱི་ནང་དུ་རྡོ་རྗེ་དམྱལ་བ་ལ་སོགས་པ། འདི་ཕྱི་གི་འདི་བཀྲ་མི་ཤིས་པ་ལ་སོགས་པའི་དེ་གི་རྣམ་སྨིན་དེ་གང་གི་དབང་གིས་བྱུང་དགོས་ཟེར་ན། སྤྱིར་མི་དགེ་བ། ཁྱད་པར་དུ་འདི་མོ་གི་ནི་ཅིག་དམ་ཚིག་ཉམས་པའི། འོ་ཡ། དམ་ཚིག་ཉམས་པའི་རྣམ་སྨིན་ལས་བྱུང་གི་ཡོད་ནོ་འདི་ངེས་པ་བརྟན་པོ་རྙེད་པ་ལ་རག་ལས་ཏེ། དེ་ཕྱིར་དགེ་བའི་འབྲས་བུ་བདེ་བ། དེ་གི་སྡུག་བསྔལ་གྱི་རྒྱུ་སྡིག་པ་སྤྱི་དང་བྱེ་བྲག་འདི་འདྲའི་དམ་ཚིག་ཉམས་པ། དེའི་རྣམ་སྨིན་སྡུག་བསྔལ། དེ་གཉིས་ཀ་ནི་ལས་འབྲས་ཀྱི་ཕྱོགས་ཚིག་ཙམ་དུ་ལྷག་སོང་ན། ཉེས་སྤྱོད་དེ་དག་ལ་འཛེམ་པ་དེ་ཡང་རང་འགྱོ་ཐབས་འདུག་ཐབས་ཙམ་དུ་གཟུགས་བརྙན་ཙམ་དུ་མི་ཉེས་སྤྱོད་དང་མི་འཛེམ་ནི་ཟེར་ལོག་འགྱོ་གི། དེ་མོ་མང་གི། དེང་སང་། འདི་མོ་ཟིག་དཀའ་ཡོང་ཁོ་དེ། འདི་མོ་ཟིག་དཀོན་ཡོང་ཁོ་དེ། འདི་མོ་ཟིག་མགོ་འཁོར་ལམ་ནོར། འདི་མོ་གི་ནི་ཅིག་གནས་རྩ་ཟབ་མོ་ཟིག་ཆ་ཀར་རྨོངས་པ་ཐེབས་བསྡད་དོ་དུ། འདིའི་ཕྱོགས་དེ་ནི་ཁ་མིན་དོན་གྱིས་མི་དཔེ་འོས་པ་ཟིག་ཡོང་རྒྱུ་དེ་བསྟན་པ་འགྲོ་བའི་དོན་རླབས་པོ་ཆེ་ཞིག་རེད་ཡ། གདན་ས་འདི་འདི་མོ་གི་ཆ་ཕྱག་བཞེས་ཡོད་ས་ཟིག་རེད་མ་མེད་ས་ཟིག་གསར་འཛུགས་ཡེད་དགོས་ན་དཀའ་མོ་རེད་ད་རེད། འོ་ད་ཀུན་སྤངས་སྨོན་ལམ་བཟང་པོ་ནས་བཟུང་སྟེ་ད་ལྟའི་བར་ཅིག་འདང་རྒྱག་ན་ངོ་མ་ཡིན་མོ་ནི་ཤོར་འདུག་རྒྱུ་འདྲ་འདྲ་རེད། དེ་དེ་མོ་ཟིག་ད་དེ་མོ་ཅིག་འདང་རྒྱག་ཁ་རྒྱུ་ན། འོ་ཡ། ཀུན་སྤངས་སྨོན་ལམ་བཟང་པོ་སློབ་མ་ཆ་གི་རྟོགས་པའི་དབང་ཕྱུག་གྲུབ་པའི་རིག་འཛིན་ཡོད་གི། ད་སྐྱིད་སྐྱིད་གི་མ་ར། ལུང་སྡེ་སྣོད་ལྡན་ཆ་ཉིན་ཡིད་ད་ཁྱེད་རང་ཅུང་མཁས་པ་དགེ་བཤེས་མཁན་པོ་གཅིག་གཅིག་གཉིས་གཉིས་ཟེར་མ་ར་ཅིག་ཆོ་ལོ་ཆེ་པོ་ཅན་ཁ་ནང་མི་ཤི་ད་འདུག་རྒྱུ་ཏག་ཏག་མེད་ག་བསམ་ན། འོ་ད་ཅང་མྱིང་གི་ཐོག་ནས་དེ་མོ་ཡོད་མེད་མི་ཤེས་ཏེ། དོན་གི་ཐོག་ནས་བླ་མའི་སྐུ་གསུང་ཐུགས་འགའ་ར་སོང་ནས་དམ་ཉམས་མེད་ནས། བླ་སློབ་གི་ཅིག་འབྲེལ་བ་དང་ནི་སྐུ་གསུང་ཐུགས་གི་དམ་ཚིག་སྲུང་ཚར་ནང་ཟིག་ཀྱང་ནི་ཡིན་མོ་ནི་ཤོར་འདུག་ས་འདྲ་འདྲ། བླ་མ་དམ་པ་ཅིག་ཆི་གསུངས་པས་དེ་མོ་གི་བླ་སློབ་དམ་ཚིག་འདུན་པ་ཟབ་རྒྱུ། ཆི་ག་ཡིན་ཟེར་ཟེར་དུས། སྐྱེ་བའི་འཕྲེང་བ་ཐམས་ཅད་པོ། འོ་ཡ་དུག་རྒྱ་ཁྲི་ཞི་བ་ལྷ་དང་དངུལ་ཆུ་ཐོགས་མེད་དང་ནི་ཅིག་མི་ལ་རས་པ་དང་། འོ་ཡ་ཅིག་ཏེ་ལོ་ནཱ་རོ་ལ་སོགས་པའི་སྐྱེ་བརྒྱུད་ལ་བསྔགས་བརྗོད་ཅིག་རེ་གནང་གི་འདུག་རྒྱུའི་ལོ་རྒྱུས་རྣམ་ཐར་ཡོད་གི། ད་ལྟ་གང་ལྟར་སྒྲུང་མདོར་ན་ཧ་ཅང་དེ་མོ་གི་ནི་དད་འདུན་གཙང་མ་ཡིན་རེད། ཨུ་ཅག་གི་ཕྱོགས་ཕྱོགས་སུ་སོང་ནས་ཅིག་དགེ་བཤེས། འོ་ཡ་དེ་མོ་ཆ་གི་ཕྱིར་ར་ཕེབས། ཨུ་ཅག་གི་གདན་ས་རྒྱུས་ལོན་ཡོང་དེ། ཨུ་ཅག་དེ་མོ་ཅིག་ཁྱེད་ཀྱི་མཁས་གི་ཁྱེད་ཀྱི་ཅིག་ཕྱུག་གི་ཅིག་ག་མི་ཟེར་གི། ད་ལྟ་བླ་སློབ་གི་དད་འདུན་འདི་ད་གཞན་ན་མེད་ནས་ཁྱད་ཆོས་རེད་ཟེར། འོ་ཅིག་ཡང་ནས་ཡང་དུ་དེ་མོ་རེ་མཚམས་རེ་གླེང་གི་འདུག་ཁོ་ཐ་མོ། གླེང་དགོས་ཐུག་ཁོ་ཐ་མོ། དེ་ཡིན་ན་ཅིག་སྔོན་མེད་ཨུ་ཅག་གི་རང་བཞིན་གི་དུ་ཟིན་ནས་གསར་གཏོད་དེ་འདུག་མི་དགོས་ག། ཕུགས་དུ་ནི་རྒྱལ་བ་རྡོ་རྗེ་འཆང་གི་བཀའ་རྟེན་འབྲེལ་བསླུ་མེད་ཀྱི་ཆོས་ཉིད་དུ་ཐུག་གོ། འོ་ཡ་ང་ཅིག་བརྒྱུད་པ་ནི་འདི་མོ་གི་གཙང་མ་ཟེར། ཟབ་མོ་ཟེར། ཉེ་མོ་ཟེར། དེས་ན་ད་མཚམས་འདི་མོ་ཟིག་སྤྱིར་བསྟན་པའི་འཕེལ་འགྲིབ་ཀྱི་ཐོག་སེམས་ཅན་གྱི་ལས་སྣང་ཐོག་ན་འདི་མོ་གོད་ཆག་བྱུང་གོ། དེའི་ཕྱོགས་ནས་ཡིན་ན་རྣམ་པ་ཐམས་ཅད་ཀྱི་ཐམས་ཅད་རྒྱུ་རེ་སྐད་ཆ་བཤད་ན་མ་རག་བསོད་ཉམས་ཅན་ནས་བསྡད་ཀྱང་མཛད་པ་བསྐྱངས་ནའང་ཐབས་མཁས་ཐུགས་རྗེ་ཆེ་ཆེ་ཡིན་ནས་རང་རོགས་པ་གཉིས་ཀ་མགོ་ཐོན་ལམ་ཡག་གི། བསྟན་དང་འགྲོ་བའི་དོན་འབྲས་ཅིག་ཨེ་འགྲུབ་མི་འགྲུབ་ལྟ་རྒྱུ་དེ་ནི་ཅི་ཅི་ལྟོས་ད། ལྟོས་བབ་ཏུ་སྡོད་ནས་མི་ཚད་ཕྱི་འཇོག་གི་ནས་སྐབས་ཟིག་ཨེ་རེད། དེ་ཤེས་དགོས་གི་གསུངས་ཏེ། དེས་ན་ཤེས་ལྡན་དག་གིས་རབ་ཏུ་བསྒྲིམས་ནས་བག་དང་ལྡན་པར་བྱའོ།